ཤྲཱི་ཡ་ཀུ་རུ་ཧཱུྃ། ནམོ་བྷ་ག་ཝ་ན་སརྦ་མཉྫ་མ་མེ་མཉྫ་བཛྲ་བྷ་ཝ་མ་ས་མ་ཡ་ས་ཏུ་ཨ། ཨོཾ་བཛྲ་ས་ཏུ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་ས་ཏུ། དེ་ལ་དེ་ལ་མེ་བྷ་ཝ་སུ་ཏུ་ཁ་ཡ་མེ་བྷ་ཝ་སུ་བྷོ་ཁ་ཡ་མེ་བྷ་ཝ་ཨ་ནུ་ར་དྷ། སརྦ་སིདྡྷི་མེ་པྲ་ཡ་ཙ་སརྦ་ཀརྨ་སུ་ཙ་མེ་སིདྡྷི་ཤྲཱི་ཡ་ཀུ་རུ་ཧཱུྃ་ཧ་ཧོ། སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མཉྫ་བཛྲ་བྷ་ཝ་མ་ས་མ་ས་ཏུ་ཨ། ཨོཾ་བཛྲ་ས་ཏུ་ས་མ་ཡ་མ་ནོ་པཱ་ལ་ཡ་བཛྲ་ས་ཏུ་ཏེ་ནོ་པ་ཏེ་ཏ་ཏེ་ཏོ་མེ་བྷ་ཝ་སུ་ཏུ་ཁ་སུ་བྷོ་ཁ་ཡ་མེ་བྷ་ཝ་ཨ་ནུ་ར་དྷ་མེ་བྷ་ཝ་སརྦ་སིདྡྷི་མེ་པྲ་ཡ་ཙ་སརྦ་ཀརྨ་སུ་ཙ་མེ་ཤྲཱི་ཡ་ཀུ་རུ་ཧཱུྃ་ཧ་ཧ་ཧོ་བྷ་ག་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མཉྫ་བཛྲ་མ་ས་མ་ཡ་ས་ཏུ་ཨ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཀྱི། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཕར་ཕྱིན་ཚུལ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ད་འདི་ལྟར་ང་ཚོ་བྱང་ཆུབ་སེམས་རྒྱས་ཤིང་རྒྱས་པར་བཤད་པའི་སྐབས་དེ་ཡིན་པར་གསུངས་པ། བྱང་ཆུབ་སེམས་རྒྱས་པར་བཤད་པ་ལའང་དྲུག་སྟེ། བྱང་ཆུབ་སེམས་སྐྱེ་བའི་རྒྱུ། ངོ་བོ་དབྱེ་བ། ཆོ་ག། ཕན་ཡོན། བསླབ་བྱ་ཟེར་གསུངས་ནས་ནི་ད། ད་ལྟ་བྱང་ཆུབ་སེམས་དཔའི་ད་ཕལ་ཆེར་དབྱེ་བ་ངོ་བོ་དེ་ཕྱིན་པ་རེད། ད་གསུམ་པ་དབྱེ་བ་དེ་བཤད་པའི་སྐབས་རེད། གསུམ་པ་དབྱེ་བ་ལ་གསུམ་སྟེ། ཡོན་ཏན་གྱི་སྒོ་ནས་དབྱེ་བ། ལམ་གྱི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ་བསྟན་པ་གསུམ་ཡོད་དུས་སྒང་ལ་ད། ཡོན་ཏན་གྱི་སྒོ་ནས་དབྱེ་བ། དཔེ་དོན་22དེ་གསུངས་པ་ཡིན་པ་རེད། དེ་ནས་ལམ་གྱི་སྒོ་ནས་དབྱེ་ན་དེ་ནི་མོས་པས་སྤྱོད་པའི་སེམས་བསྐྱེད་དང་། མོས་པས་སྤྱོད་པ་དང་དེ་ནི་ལྷག་བསམ་དག་པའི་སེམས་བསྐྱེད་དང་། རྣམ་པར་སྨིན་པའི་སེམས་བསྐྱེད་དང་། སྒྲིབ་པ་སྤངས་པའི་སེམས་བསྐྱེད་དེ་གསུངས་པ་ཡིན་པ་རེད། གཞན་ཡང་ལམ་གྱི་དངོས་སུ་གསུངས་པ་དངོས་སུ་དེ་ཟེར། ད་གསུམ་པ་ངོ་བོའི་སྒོ་ནས་དབྱེ་བ་དེ་རེད་ཤག། ད་ངོ་བོའི་སྒོ་ནས་དབྱེ་བ། དེ་ཡང་ད་ངོ་བོའི་སྒོ་ནས་དབྱེ་ན། དེ་ལ་དེ་ནི་སྨོན་པའི་སེམས་དང་འཇུག་པའི་སྡོམ་པ་གཉིས། སྤྱིར་བཏང་ད་གིན་མགོ་ཡི་གེ་ལ་སྨོན་པའི་སེམས་དང་འཇུག་པའི་སེམས། སེམས་བསྐྱེད་ཟེར་དེ་ག་ད་སེམས་བསྐྱེད་ལུགས་སྐྱེ་སྟངས་དེ་འདུག་ཕྱིན་སོང་ང་། སྨོན་པའི་གི་སེམས་བསྐྱེད་ལུགས་སྐྱེ་སྟངས། འཇུག་པའི་གི་སེམས་བསྐྱེད་ལུགས་སྐྱེ་སྟངས། དེ་ནི་རྫོགས་པའི་བྱང་ཆུབ་སེམས་ཞེས་པ་ག་དེ་ནི་དོན་དམ་གྱི་བྱང་ཆུབ་སེམས་རོབ་ཏུ་ཕྱིན་པ་རེད། ད་དེ་ངོ་བོའི་སྒོ་ནས་དབྱེ་བ་ཆ་བཞག་ན་ད་དེ་གཉིས་ཡོད་རེད་གསུངས། ད་ཡིན་ན་དེ་ནི་སྨོན་པའི་སེམས་དང་འཇུག་པའི་གི་སྡོམ་པ་གཉིས་ཏེ། སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ། སེམས་ཅན་གང་ཟེར། སེམས་ཅན་གང་ཞིག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྨོན་པ་དེ་དག་ནི་དཀོན་ནོ། སྤྱིར་བཏང་ད་འཇིག་རྟེན་གྱི་ཁམས་འདི་ན་སྨོན་པ་སེམས་བསྐྱེད་དེ་དང་པོ་དཔེ་དཀོན་པོ་རེད། སྨོན་པ་སེམས་བསྐྱེད་པ་མ་ཟད་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་དཀོན་པོ་རེད། དེ་ནས་ད་སྨོན་པ་སེམས་བསྐྱེད་པ་དེ་ལས་ཀྱང་དཀོན་པ། དཀོན་པ། སྨོན་པ་ནི་དེ་དག་ནི་དཀོན་ནོ། དེ་བས་ཀྱང་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཆས་ཤིང་འཇུག་པའི་སེམས་ཅན་དེ་དག་ནི་ཤིན་ཏུ་དཀོན་ནོ། ཆས་ཤིང་འཇུག་པ་ཟེར་ཏེ་འཇུག་པ་བྱང་ཆུབ་སེམས་ཟེར་བ་དེ་རེད་ད། སྨོན་པ་སེམས་བསྐྱེད་མཁན་དེ་དཀོན་པོ་རེད། དེའི་རྗེས་ལ་དེ་ནས་མཐར་ཐུག་སངས་རྒྱས་གོ་འཕང་ལ་ལམ་ལ་འཇུག་མཁན་དེ་ཤིན་ཏུ་དཀོན་པོ་རེད། འོ་དེ་ནས་དེ་ག་ལ་རྫོགས་པའི་བྱང་ཆུབ་ཏུ་ཆས་ཤིང་འཇུག་པའི་སེམས་ཅན་དེ་དག་ནི་ཤིན་ཏུ་དཀོན་ནོ་ཞེས་པ་དང་། སྤྱོད་འཇུག་ལས། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཞེས་པ་དེ་ངོ་བོའི་སྒོ་ནས་དབྱེ་ན་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་པར་བྱ་སྟེ། དེ་གཉིས་དེ་ག་རེ་ཟེར་ན། བྱང་ཆུབ་ལ་སྨོན་པ། སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ། ཐོབ་པར་བྱ་བསམ་པ་བྱང་ཆུབ་སྨོན་པའི་སེམས་དང་ནི། དེ་ནི་བྱང་ཆུབ་ལམ་ལ་འཇུག་པ་ཉིད་དེ་གཉིས་རེད། བྱང་ཆུབ་སྨོན་པའི་སེམས་ལས་ནི། ཁུར་ཚེ་འབྲས་བུ་ཆེས་ཆུང་ཞིང་། བྱང་ཆུབ་མཆོག་ཏུ་སེམས་དང་སྨོན་པ་སེམས་བསྐྱེད་པ་དེ་གི་ཕན་ཡོན་དང་། འཁོར་བ་འཁོར་བའི་ཚེ་ན་འབྲས་བུ་རྒྱ་ཆེན་པོ་ཡོང་གི་རེད་གསུངས་པ་ཡོང་ཞིང་ཟེར་བ། བྱང་ཆུབ་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མེད། ཡིན་ན་ཡང་དེ་ནི་འཇུག་པའི་སེམས་དེ་སྐྱེས་པ་དང་ཞེས་གོང་དུ་གསུངས་པ་ནང་བཞིན་སེམས་དེ་སྐྱེས་སོང་ན་བྱང་ཆུབ་འཇུག་པའི་གི་སྡོམ་པ་དེ་ལེན་པ་ཡིན་ན་ཁོ་ཉིན་མཚན་མེད་པ་དགེ་བ་རྒྱུན་མི་ཆད་པ་འབྱུང་གི་རེད། འོ་ད་དེ་དང་འདྲ་བ་ཅིག་སྨོན་པ་སེམས་བསྐྱེད་པ་ལ་ཡོད་མ་རེད་གསུངས་པ་རེད། ཞེས་གསུངས་པའོ། བྱས་ད་དེ་གཉིས་ཀྱི་ཁྱད་པར་ལ་བསམ་པ་དང་སྦྱོར་བའི་ཁྱད་པར་བྱས་པ་ནི་ཟེར། ད་སྨོན་པ་སེམས་བསྐྱེད་ཟེར་དེ་དེ་བསམ་པའི་གི་ཁྱད་པར་ཅིག་རེད། སྦྱོར་བའི་དེ་འཇུག་པའི་སྡོམ་པ་ཞེས་པ་དེ་སྦྱོར་བའི་ཁྱད་པར་ཟེར། སྦྱོར་བ་ཟེར་ན་ལག་ལེན་གསུངས་པ་རེད། དང་པོ་སྨོན་པ་གི་ལག་ལེན་ཡོད་མ་དེ་ཁོ་སེམས་ཐོག་ནས་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་པ་ཅིག་ཐོབ་པར་ཤོག་བསམ་པ་ཅིག་དེ་བསམ་པའི་ཁྱད་པར་བྱས། ད་དེ་ལྟ་བུ་དེ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་སྦྱོར་བ་ལག་ལེན་བཏང་ནས་དེ་སྡིག་པ་སྤང་དགེ་བ་སྒྲུབ། ད་དེ་རེད་ཞེས་གོང་དུ་ཧྲོབ་ཕྱིན་སོང་བ་དེ་རེད། སྦྱོར་བའི་ཁྱད་པར་དུ་བྱས་པ་ནི་ཡང་དེ་ཉིད་ལས། དཔེར་ན་གསུངས་པ་ད། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བལྟ། དཔེར་ན་ས་ཆ་འདི་ནས་མར་ཅིག་བོད་ཀྱི་མཆོད་རྟེན་བྱ་རུང་ཁ་ཤོར་འཕགས་པ་ཤིང་ཀུན་ལྟ་བུ་འགྲོ་བར་འདོད་པ་བྱས། འདོད་པའི་སེམས་བྱས། དེ་ནས་འགྲོ་བར་འདོད་པ་དེ་སེམས་དེ་བྱུང་ནས་ད་ངས་བྱ་རུང་ཁ་ཤོར་འཕགས་པ་ཤིང་ཀུན་ལ་འགྲོ་དངོས་སུ་འགྲོ་ཟེར་ལག་ལེན་བསྟར་ནས་ད་དེ་རེད། འགྲོ་བ་འདོད་དང་འགྲོ་བ་ཡི། འོ་དེ་བྱེ་བྲག་རིམ་བཞིན་འོ་དེ་དེ་འདྲའི་གི་ཁྱད་པར་བྱེ་བྲག་རིམ་བཞིན་ང་ཚོ་དཔེ་དེ་ཤེས་ཀྱི་རེད་ཞེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། དཔེ་དེ་བཞིན་དུ་དེ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ལ་མཁས་པས་དེ་ནི་སེམས་བསྐྱེད་སྨོན་པ་སེམས་དང་འཇུག་པ་སེམས་དེ་གཉིས་དེ་ཁྱད་པར་ཤེས་དགོས་ཀྱི་རེད། སངས་རྒྱས་མཐར་ཐུག་འབྲས་བུ་སངས་རྒྱས་གོ་འཕང་ཐོབ་པར་འདོད་པ། འོ་ཐོབ་པར་ཤོག་བསམ་པའི་གི་དེ་ནི་སྨོན་པ་སེམས་བསྐྱེད་པ་དང་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ལམ་ལ་ཞུགས་པ། འཇུག་པ་སེམས་བསྐྱེད་ཟེར་ན་ར། འཇུག་པའི་སྡོམ་པ་ཟེར་ད་དེ་རེད། དེ་གཉིས་ཀྱི་བྱེ་བྲག་རིམ་བཞིན་ཤེས་པར་བྱ། འོ་ཞེས་གསུངས་པའོ། ད་ང་ཚོ་ཚང་མ་ང་ཚོ་ད་ལྟ་དེ་དཔེ་ཆ་ལྟ་རྟོག་སུ་འགྲོ་གི་ཡོད་དུས་སྒང་ལ་ང་ཚོ་ཚུར་སེམས་ལ་ཚུར་སྦྱར་ནས་ད་འདི་འདྲ་འདི་འདྲ་ཞིག་དགོས་ཀྱི་འདུག་དེ་ངས་བྱེད་ཀྱི་ཡིན་བསམ་པ་ཁ་ཐུག་ཁ་ཐུག་དེ་སེམས་བསྐྱེད་དེ་མཛད་དགོས་རེད། ཤེས་སོང་ང་། ངས་སངས་རྒྱས་གོ་འཕང་ཐོབ་པར་བྱ་བསམ་པ་བྱས། ད་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་དེ་ནི་ངས་སྡིག་པ་སྤང་དགེ་བ་སྒྲུབ་བསམ་པའི་འདུག་སེ་ལག་ལེན་བསྟར་དགོས་རེད། ཤེས་སོང་ང་། ཅེས་དཔེ་ཆ་ནང་ཁ་ཕྱིར་བལྟས་བྱས་ནས་དཔེ་ཆ་ནང་འདི་འདྲ་འདི་འདྲ་འདི་འདྲ་འདུག་ཟེར་ཅིག་ཕར་མ་བཞག་པ་བྱས། ཚུར་སེམས་ཐོག་ཚུར་ཉམས་ལེན་བྱས་ནས་འདུག་སེ་གནང་དགོས་རེད། ཞེས་གསུངས་པ་ལྟར་དེ་ནི་བྱེ་བྲག་རིམ་ཤེས་པར་བྱ་ཞེས་གསུངས་པའོ། དམ་བཅས་པ་ཁྱད་པར་དུ་བྱས་པའོ། ཅེས་དམ་བཅས་པའི་ཁྱད་པར་དུ་བྱས་པ། དེ་ནི་འབྲས་བུ་ལ་དམ་བཅའ་བ་དང་རྒྱུ་ལ་དམ་བཅའ་བ་གསུངས་པ་རེད། འབྲས་བུ་ལ་དམ་བཅའ་བ་དེ་དེ་ནི་སྨོན་པ་སེམས་བསྐྱེད་བྱས། རྒྱུ་ལ་དམ་བཅའ་བ་དེ་འཇུག་པ་སེམས་བསྐྱེད་བྱས། དམ་བཅས་ཁྱད་པར་དུ་བྱས་པའོ་ཞེས། ད་སྨོན་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་འདོད་པས་ཟེར་བ། ཐོབ་པར་འདོད་པའི་འབྲས་བུ་ལ་དམ་བཅའ་བ་ཡིན་ལ་ཞེས། འཇུག་པ་སངས་རྒྱས་ཐོབ་པར་བྱེད་པའི་རྒྱུ་སྡོམ་པ་གསུམ་ཉམས་སུ་ལེན་པ། ད་ཤེས་ཆེ་སོང་ང་། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། འོ་དེ་སྡོམ་པ་གསུམ་ཉམས་སུ་ལེན་པར་འདོད་པས། དེ་ནི་རྒྱུ་ལ་དམ་བཅའ་བ་དེ་སྨོན་པ་བྱས། རྒྱུ་ལ་དམ་བཅའ་བ་ཡིན་པས། དེ་ནི་འཇུག་པའི་སེམས་རྒྱུ་དང་སྨོན་པ་སེམས་བསྐྱེད་དེ། མར་མར་གོང་དང་རྒྱུ་ལ་དམ་བཅའ་བ་དེ་འཇུག་པ་སེམས་བསྐྱེད་རེད། རྒྱུ་ལ་དམ་བཅའ་བ་ཡིན་པས་དེའི་དུས་སྐབས་ལ་འཇུག་པ་སེམས་བསྐྱེད་དེ་མེད་ན་སྨོན་པ་དེ་འཕེལ་བ་དང་རྫོགས་པར་མི་འགྱུར། སྨོན་སེམས་དེ་གོང་ནས་གོང་དུ་འཕེལ་བ་དང་མཐར་ཐུག་ཇི་ལྟར་སྨོན་པ་ནང་བཞིན་འབྲས་བུ་ལག་ལེན་དུ་རང་རང་གི་ལག་ལེན་ཐོབ་དགོས་མ་རེད། དེ་ཡིན་དུས་སྒང་ལ། སྨོན་པ་སེམས་དེ་གོང་ནས་གོང་དུ་འཕེལ་བ་དང་མཐར་ཐུག་ཇི་ལྟར་སྨོན་པ་ནང་བཞིན་གྱི་ད་རང་གི་རྒྱུད་ལ་འབྲས་བུ་དེ་ཐོབ་པར་བྱེད་པ་ལ་འཇུག་པ་དེ་དགོས་རེད་གསུངས་པ། ད་སྨོན་པ་འཕེལ་བ་དང་རྫོགས་པར་མི་འགྱུར་ཏེ། དེ་ནི་འཇུག་པ་དེ་དགོས་རེད། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཇོ་བོ་ཆེན་པོའི་གི་ལམ་སྒྲོན་ལས། འཇུག་སེམས་སྡོམ་པའི་བདག་ཉིད་མ་ཐོབ་པ་ཟེར་བ། འཇུག་པའི་ད་སྡོམ་པ་ལེན་ནས་བྱང་ཆུབ་ལམ་ལ་འཇུག་པའི་གི་དེ་ནི་སྡིག་སྤོང་དགེ་སྒྲུབ་ཀྱི་དེ་ནི་སྡོམ་པ། འཇུག་སེམས་སྡོམ་པའི་བདག་ཉིད་དེ། མ་ཐོབ་པ། ཡང་དག་སྨོན་པ་འཕེལ་བར་འགྱུར་མ་ཡིན་གསུངས་པ་ཡིན། ཅེས་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ཡང་དག་པའི་སྨོན་པ་དེ་འཕེལ་བར་འགྱུར་གྱི་མ་རེད། རྫོགས་པའི་བྱང་ཆུབ་སྡོམ་པ་སྤེལ་འདོད་པས། ད་ཡིན་དུས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་རྫོགས་པའི་བྱང་ཆུབ་སྡོམ་པ་དེ་སྤེལ་འདོད་པས། དེ་ཕྱིར་མཁས་པས་འདི་ནི་རྟག་ཏུ་བླང་ཟེར། དེ་ནི་བྱང་ཆུབ་ཀྱི་ལམ་ལ་མཁས་པ་གིས་དེ་ནི་འཇུག་པའི་སྡོམ་པ་དེ་ལེན་ན་སྨོན་པ་འཕེལ་བ་དང་ལམ་གོང་ནས་གོང་དུ་བགྲོད་པ་ཅིག་བྱེད་ཐུབ་ཀྱི་རེད་ཞེས་གསུངས་པའོ། ད་དེ་རེད་ཤག་ད་གསུམ་པ་དེ་ཡི་དབྱེ་བ་བསྟན་པ་གསུངས། ད་བཞི་པ་ཆོ་ག་དེ་རེད་ཤག་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དུས་སྒང་ལ་ཆོ་ག་དེ་ག་འདྲ་ཞིག་དགོས་རེད་གསུངས། ད་སྡོམ་པའི་ཆོ་ག་གང་ཞེ་ན། སངས་རྒྱས་ནས་བླ་མ་ཁས་ལ་བླངས། རྩ་བའི་གི་ཚིག་རེད། རྩ་ཚིག་སངས་རྒྱས་ནས་བརྒྱུད་བླ་མ་ཁས་ལ་བླངས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བདག་ཅག་གི་སྟོན་པ་ནས་དེ་ཅིག་རྒྱུན་མི་འཆད་པ། ད་ལྟ་ང་ཚོ་ཟབ་མོ་ལྟ་བརྒྱུད། རྒྱ་ཆེན་སྤྱོད་བརྒྱུད། ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་སོགས་འོ་དེ་འདྲ་ཡོད་རེད། འོ་དེ་འདྲ་གི་དེ་ནི་སངས་རྒྱས་ནས་བརྒྱུད་བླ་མ་ཁས་ལ་བླངས་ཞེས་པས་ཡང་དག་པར་རྫོགས་པའི་སངས་རྒྱས་ནས་ད་ལྟ་ཡན་ཆད་དུ་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ། བྱང་ཆུབ་སེམས་དཔའི་སྡོམ་པ་གནས་ཤིང་བླ་མ་དེ། བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ། བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་ཤིང་། སྡོམ་པའི་ཆོ་ག་ལ་མཁས་པ། བླ་མ་དེ་བྱང་ཆུབ་སེམས་དཔའི་སྡོམ་པ་གནང་བ་ལ་སྡོམ་པ་འབོག་ཆོག་གི་ཆོ་ག་ལ་མཁས་པ། ཆོ་ག་ལ་མཁས་པས་སྡོམ་པ་འབོག་པའི་དུས་སུ་མཁྱེན་པར་གསོལ་བ་ལ་སོགས་པ་དེ་ནི་སྡོམ་པ་འབོག་པའི་དུས་སུ་དེ་ནི་སངས་རྒྱས་ཐམས་ཅད་ལ་སྡོམ་པ་ད་ཡང་སེམས་ཅན་ཚོ་ལ་སྡོམ་པ་སྤྲད་པ་ཡིན་ཟེར་ཡག་ཅིག་དེ་འདྲའི་གསོལ་བ་རེད་བ། སངས་རྒྱས་ལ་མཁྱེན་པར་གསོལ་བ་ལ་སོགས་པ་དེ་འདྲའི་གི་ད་ཆོ་ག་ན་ཆོ་ག་ཆ་ཚང་བ་ཅིག་ཡོད་རེད་གསུང་བ་རེད། འོ་དེ་དེ་ཚང་མ་ཡག་པོ་ཞིག་མཁས་པ་དགོས་རེད། རྒྱུད་བྱིན་གྱིས་རློབ་པར་ནུས་པ་དང་ལྡན་པ། རྒྱུད་བྱིན་གྱིས་རློབ་པ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དངོས་སུ་ཐོབ་སོང་བསམ་པའི་ཐོབ་བློ་དེ་འདྲ་སྐྱེས་པའི་བརྡ་འཕྲོད་པ་སོགས་ཏེ། དཔེར་ན་སློབ་མ་ཡིན་ན་ད་ཆོ་ག་འདི་འདྲ་ལ་བརྟེན་ནས་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་བསམ་པ་དེ་སེམས་དེ་བྱུང་ན་རྒྱུད་བྱིན་གྱིས་བརླབས་པ་ཡིན་པ་རེད། ཆོ་ག་མང་པོ་ཅིག་ཕྱིན་མཐའ་མ་དེ་ད་ག་རེ་བྱས་སོང་ག་རེ་ཕྱིན་སོང་ཟེར་རེད། ལམ་རྒྱུད་བྱིན་གྱིས་རློབ་ཐུབ་མི་འདུག་བས་ས་རེད་རོ། ང་ཚོ་དབང་དེ་འདྲ་བསྐུར་ཏེ་དེ་ནི་དབང་གི་ཆོ་ག་དེ་མང་པོ་འདྲ་ད་མཐའ་མ་མཐའ་མ་དེ་ད་དེ་རིང་དབང་ག་རེ་གནང་སོང་ཟེར། འོ་ད་དེ་འདྲ་བྱས་ནས་དེ་དབང་ཐོབ་ཡ་ཁག་པོ་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའི་ཅིག་ཆོ་ག་དེ་ག་ཚང་མ་བཏོན་ལོ་མ་དེ་མཐའ་མ་དེ་དེ་འདྲ་ཅིག་ད་ག་བ་སླེབས་སོང་ཟེར་རེད་ཆ་དེ་འགྲིག་གི་ས་མ་རེད། འོན་ཀྱང་ཁོ་ལ་རིམ་པ་བཞིན་དུ་ངོ་སྤྲད་ནས་རེད་བ། དེ་ནི་སློབ་མའི་གི་རྒྱུད་ལ་ད་ངས་བྱང་ཆུབ་སེམས་དཔའི་ད་རེས་སྡོམ་པ་རྒྱུད་ལ་ཐོབ་སོང་བསམ་པ་ཅིག་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། འོ་དེ་གསུངས་པ་ས་རེད། རྒྱུད་བྱིན་གྱིས་རློབ་པའི་ནུས་པ་དང་ལྡན་པ་ཅིག་དགོས་ཏེ། མེད་ན། དེ་འདྲའི་གི་ཡོན་ཏན་མེད་ན་བླ་མ་ལོ་ཧ་ཅང་གི་རྒན་འཁོགས་ཆགས་སོང་བ་དེ་འདྲ་དང་བླ་མ་ནད་པ་དང་དེ་འདྲ་ཡིན་ན་ཅིག་དེ་ནི་ཆོ་ག་ཕྱག་ལེན་དེ་ཚོ་ཚང་མ་རིམ་པ་བཞིན་དུ་འགྲོ་ཡ་དེ་ཁག་པོ་ཡོད་རེད་གསུང་བ་རེད། མ་བརྡ་སྤྲོད་ཡ་དེ་ཚོ་དེ་ནི་བརྡ་སྤྲོད་ཡག་པོ་མ་བྱུང་ན་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་ཡ་ཁག་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་མེད་དེ་ནི་མེད་ན་རྒས་པ་དང་ན་བ་དང་དེ་ནི་བླ་མ་རང་ཉིད་བྱང་ཆུབ་སེམས་མེད་པ། འོ་བྱང་ཆུབ་སེམས་དང་མི་ལྡན་ན་སྡོམ་པ་འབོག་པར་མི་འོང་བས། བྱམས་པའི་མདོ་སྡེ་རྒྱན་ལས། འོ་ད་འདི་སྤྱིར་བཏང་བླ་མའི་ཡོན་ཏན་མགོ་ཡི་གེ་ལ་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞིའི་སྒྲོ་འདོགས་བཅད་པའི་སྐབས་སུ་བླ་མའི་གི་ཡོན་ཏན་དེ་ཆ་ཚང་ཅིག་གསུངས་སོང་ང་། སྤྱི་ཡོངས་ཀྱི་ཆ་ནས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ག་འདྲའི་སྐོར་ཕྱི་ཡོངས་ཆེ། ད་དེ་ནས་བྱང་ཆུབ་སེམས་དཔའི་སྐྱབས་འགྲོའི་གི་སྡོམ་པ་སྐབས་སུ་ད་ག་ནང་བཞིན་བླ་མའི་སྡོམ་པ་བླ་མའི་གི་ཡོན་ཏན་ཅིག་གསུངས་པ་རེད། དེ་ནས་སོ་སོ་ཐར་པའི་སྡོམ་པའི་སྐབས་སུ་དེ་ནས་རྟེན་སྐལ་གྱི་ཡོན་ཏན་དེ་འདྲ་འདི་འདྲ་འདི་ཁོ་རེ་སོ་སོ་ཞིག་གསུངས་སོང་ང་། ད་འདི་དམིགས་སུ་ཡང་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཡང་བླ་མའི་ཡོན་ཏན་ཅིག་དེ་གསུང་གི་འདུག་ཨ། ད་ནི་འདི་ཐེག་ཆེན་བསྟན་པའི་སྙིང་པོ་འདི་ང་ཚོ་འདུག་ཟེར་དང་། སྡོམ་གསུམ་གྱི། སྡོམ་པ་གསུམ་གྱི་རྣམ་དབྱེ་བྱས་ན་འགྲིག་གི་ཡོད་རེད། དཔེར་ན་སྐྱབས་འགྲོའི་སྡོམ་པ་ཐོབ་པའི་གི་དུས། སྐྱབས་འགྲོའི་སྡོམ་པ་གཏོང་འགྲོ་བའི་གི་དུས་ཟེར་བ་གསུངས་སོང་ཨ། ད་སོ་སོ་ཐར་པའི་སྡོམ་པའི་སྐབས་སུ་ད་ག་ནང་བཞིན་སོ་སོ་ཐར་པའི་སྡོམ་པ་ཐོབ་ལུགས་ཐོབ་སྟངས། ཉམས་ལུགས་ཉམས་སྟངས། ཉམས་ན་གསོ་ལུགས་གསོ་སྟངས་དེ་གསུངས་སོང་ང་། ད་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ད་ག་ནང་བཞིན་ཡོད་རེད། གསང་སྔགས་སྐབས་སུ་ད་ག་ནང་བཞིན་ཡོད་རེད། ས་འདི་ལ་ཅིག་ང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་དེ་ཅིག་སྡོམ་གསུམ་ཟེར་ན་འགྲིག་གི་འདུག་རེད་བ། ལམ་རིམ་ཟེར་ན་འགྲིག་གི་འདུག་འོ་ད། ཟབ་མོ་ལྟ་བརྒྱུད་རྒྱ་ཆེན་སྤྱོད་བརྒྱུད་ཉམས་ལེན་ཆུ་བོ་གཅིག་ལ་གི་ད་བརྒྱུད་པ་གསུམ་སྒྲིལ་གྱི་དེ་ནས་ཅིག་ད་ཅིག་ཉམས་ལེན་བྱེད་ཡག་གི་ཆ་ཚང་བ་ཅིག་ཆ་ཚང་བ་དེ་རེད་ཟེར་གསུངས་བཞག་པ་ཡིན་དུས་སྐབས་ལ་བསྟན་བཅོས་དེ་དམིགས་བསལ་རྩ་ཆེན་པོ་ཅིག་ཆགས་ཀྱི་འདུག་བ། འོ་ད་དུ་ཟེར་བྱས་ཡོད། བྱམས་པའི་མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའ་དོན་མང་དང་དུ་བ་དང་། བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་དེ་བླ་མ་ཁོ་རང་ཅིག་ཐེག་པ་ཆེན་པོའི་གི་གཞུང་རྒྱ་ཆེན་པོ་ལ་ཐོས་པ་དགོས་རེད་གསུངས། བྱང་ཆུབ་སེམས་དཔའི་དོན་མང་དང་། དེ་ནས་དེ་མཐོང་ལྷག་པར་དུ་བྱང་ཆུབ་སེམས་རང་གི་རྒྱུད་ལ་ཡོད་པ། དེ་ནས་ཅིག་གནས་ལུགས་དོན་དམ་པའི་གི་བྱང་ཆུབ་སེམས་དེ་ད་རང་གི་རྒྱུད་ལ་མཐོང་ཡོད་ན་ད་དཔེ་ཡག་ཤོས་རེད་བ། འོ་ད་བདེན་པ་མཐོང་བ། སྨྲ་མཁས་པ། ཆོས་གསུང་བ་ལ་སྨྲ་བ་མཁས་པ། བརྡ་སྤྲོད་པ་ཅིག་དགོས་རེད། འོ་དེ་ནི་སྨྲ་མཁས་པ། དེ་ནི་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་གྱི་དོན་སྒྲུབ་ཐུབ་ཡ་ཐུགས་བརྩེ་བ་ཅན། འོ་དེ་ནི་དེ་འདྲའི་གི་ཆོ་ག་ཕྱག་ལེན་དེ་འདྲའི་སྐབས་དུ་དེ་ནི་སེམས་ཅན་གྱི་དོན་བྱེད་པ་ལ་ཐུགས་སྐྱོ་བ་མེད་པ། འོ་ད་དེ་སྐྱེས་བུ་དམ་པ་རེད་གསུངས། སྐྱེས་བུ་དམ་པ་ཟེར། སྐྱོ་མེད་སྐྱེས་བུ་དམ་པ་ནི། བྱང་ཆུབ་སེམས་དཔའ་དོན་མང་དང་། དེ་མཐོང་སྨྲ་མཁས་བརྩེ་བ་ཅན། སྐྱོ་མེད་སྐྱེས་བུ་དམ་པ་ནི། ཆེན་པོ་ཡིན་པར་ཤེས་པར་བྱ། འོ་དེ་སྐྱེས་བུ་ཆེན་པོ་ཟེར། སྐྱེས་བུ་དམ་པ་ཟེར་དེ་རེད། ཞེས་པ་དང་སློབ་དཔོན་ཙནྡྲ་གོ་མིའི་སྡོམ་པ་20པ་ལས། བླ་མ་སྡོམ་ལ་གནས་ཤིང་མཁས། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱེད་མཁན་བླ་མ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ། འོ་དེ་ནི་བྱང་ཆུབ་སེམས་དཔའི་ཆོས་ལ་མཁས་པ། འོ་དེ་ནི་ཆོས་སྡོམ་པ་གནང་བ་ལ་ནུས་པ་དང་ལྡན་པ། ནུས་དང་ལྡན་ལ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བར་བྱ། ཞེས་པ་དང་། ཇོ་བོ་ཆེན་པོའི་ལམ་སྒྲོན་ལས། བླ་མ་གང་ཞིག་སྡོམ་ལ་གནས། རང་གི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་སའི་བླ་མ་གང་ཡིན་པ་དེ་ཉིད་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ། སྡོམ་པའི་ཆོ་ག་ལ་མཁས་པ། སྡོམ་པའི་ཆོ་ག་ལ་མཁས་དང་ཟེར་བ། བླ་མ་གང་ཞིག་སྡོམ་ལ་གནས། སྡོམ་པའི་ཆོ་ག་ལ་མཁས་དང་། སྡོམ་པ་འབོགས་སྲོལ་སྙིང་རྗེར་ལྡན། སྡོམ་པ་འབོགས་པ་ལ་དེ་ནི་སྡོམ་པ་འབོགས་པ་ཟེར་ན་སྡོམ་པ་གནང་བ་ལ་དེ་ནི་བཟོད་པ་དང་ལྡན་པ། དེ་ནི་སེམས་ཅན་ལ་སྙིང་རྗེ་དང་ལྡན་པ། འབོགས་སྲོལ་སྙིང་རྗེར་ལྡན། བླ་མ་བཟང་པོ་ཤེས་པར་བྱ། ཞེས་གསུངས་པས་དེ་ལྟ་བུའི་བླ་མ་མཚན་ཉིད་དང་ལྡན་པ་གཅིག་ལ། དེ་ནི་མངོན་སྤྱོད་ཀྱི་སྡོམ་པ་ཆོ་ག་བཞིན་དུ་བླང་བར་བྱའོ། སྨོན་འཇུག་སྟབས་གཅིག་ཏུ་ལེན་དགོས་ན་རེད། ཡང་སྨོན་འཇུག་དེ་སོ་སོ་སོ་ལེན་དགོས་ན་རེད། འོ་ད་ཆོ་ག་དེ་ག་ནས་ཆོ་ག་ནས་ཞེས་བྱས་ལེན་དགོས་རེད་གསུང་བ་དང་། ད་དེ་ནས་གསུམ་པ་དེ་དབྱེ་བ་བསྟན་པ་གསུམ། ད་གསུམ་པོ་དེ་དབྱེ་བ་བསྟན་པ་གསུམ། ད་བཞི་པ་ཆོ་ག་རེད་ཤག་ད་སྡོམ་པའི་ཆོ་ག་སོགས་དབྱེ་བ་དང་ད། འོ་དེ་རུ་ཆེན་ས་འོ་རིགས་དེ་ཆོ་ག་གསུངས་སོ། ད་ལྔ་པ་ཕན་ཡོན་ལ་གཉིས་དེ་གསུངས། ལྔ་པ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གི་ད་སྡོམ་པ་ཞུས་ནས་ད་སྡོམ་པ་ཕན་ཡོན་ལ་གཉིས་ཡོད་རེད། གྲངས་སུ་མ་ཆད་པ་དང་གྲངས་སུ་ཆད་པ་ཟེར། དེ་དང་། ད་གྲངས་སུ། ད་དང་པོ་གྲངས་སུ་མ་ཆད་པ་དེ་རེད་ཤག་ཚད་ལས་འདས་པ་དེ། ད་དེའི་ཕན་ཡོན་གང་ཞེ་ན། དེའི་ཕན་ཡོན་ནག་པོའི་མཐའ་ཉམས་ཤིང་ཟེར། རྩ་ཚིག་རེད། དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་དེའི་ད་ཕན་ཡོན་མཐའ་ཉམས་པ་ཅིག་མཐའ་ལས་འདས་པ་ཅིག་ཡོད་རེད་གསུངས་པ་ད། ཞེས་པས་དེ་ནི་བགྲང་བ་ལས་འདས་ཤིང་བསམ་གྱིས་མི་ཁྱབ་པ་སྟེ་ཟེར། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། བྱང་ཆུབ་སེམས་ལས་མ་གཏོགས་པ། སངས་རྒྱས་ཀྱི་སྔར་མཐའ་མ་གཟིགས། ད་འདི་དེ་གསུང་གི་རེད། སངས་རྒྱས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་བྱང་ཆུབ་སེམས། བྱང་ཆུབ་སེམས་མ་གཏོགས་པ་གཞན་དག་སངས་རྒྱས་གོ་འཕང་ཐོབ་པའི་ཐབས་ཤེས་ཡོད་མ་རེད་གསུང་བ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་ནས། བྱང་ཆུབ་སེམས་ཀྱི་ཐོག་ནས། དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་དགོས་རེད་གསུངས་པ་དེ་རེད། བྱང་ཆུབ་སེམས་ལས་མ་གཏོགས་པ། སངས་རྒྱས་ཀྱི་སྔར་མཐའ་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་དེ་ནི་བསོད་ནམས་ཕུང་པོ་གང་དང་གང་ཐོབ་པ། གལ་ཏེ་དེ་ལ་གཟུགས་མཆིས་ན། མིག་གིས་ལྟ་ཡག་གི་གཟུགས་དེ་མཆིས་པ་ཡིན་ན། ནམ་མཁའི་ཁམས་ནི་ཀུན་བཀང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གཟུགས་དེ་ནམ་མཁའ་ཐམས་ཅད་བཀང་ན་ཡང་ད་རུང་ནམ་མཁའ་རྒྱ་ཆུང་བ། གཟུགས་དེ་ལ་ཆེ་གི་རེད་གསུངས་པ། ད་དེ་འདྲའི་དཔེ་དེ་ལ་བསམ་བློ་བཏང་ནས་ད་ཕན་ཡོན་ག་ཚོད་ཅིག་ཡོད་རེད། ཚད་ལས་འདས་པ་ཅིག་ཡོད་རེད་གསུངས་པ། ད་ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཞེས་པ་དང་། དེ་ནས་ངེས་པ་དང་མ་ངེས་པ་ལ་འཇུག་པ་ཕྱག་རྒྱའི་མདོ་ལས། འཇམ་དཔལ་གང་དང་གང་གིས་བྱང་ཆུབ་ཀྱི་སེམས་བསྐྱེད་པ་དེའི་ཚེ། གང་ཟག་གང་སུ་ཡང་རུང་བ་དེས་སེམས་དེ་ལ་མི་དགེ་བའི་ལས་རྣམས་ལ་མ་སྤངས་པ་གཅིག་ཀྱང་མེད་ལ་སོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེའི་ཉམས་ལེན་ཅིག་བྱས་འོང་དུས། དེ་ནི་བྱང་ཆུབ་སེམས་དེ་གིས་ཉོན་མོངས་པ་ཐམས་ཅད་སྐྱོན་ཐམས་ཅད་ཀྱི་ད་གཉེན་པོ་མཆོག་ཏུ་གྱུར་པ་ད་དེ་རེད་གསུངས་པ་དང་། མི་དགེ་བའི་ལས་རྣམས་ལ་མ་སྤངས་པ་གཅིག་ཀྱང་མེད་དོ། མེད་ལ་ད། ཉོན་མོངས་ཐམས་ཅད་ཀྱི་གཉེན་པོ། གཉེན་པོ་སྟོབས་ལྡན་ཟེར་དེ་རེད། ད་གཉེན་པོ་སྟོབས་དང་ལྡན་པ། ང་ཚོ་དཔེར་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་ལྟ་བའི་སྐབས་ལ་དགག་སྒྲུབ་ཡོད་མ་རེད་ཟེར་གི་རེད། བྱས་ཙང་ང་ཚོ་དེ་ང་ཚོ་གོ་གི་འདུག་ཨ། སྤང་བྱ་གང་ཟེར་ན་དེའི་ཆོས་ཀྱི་དབྱིངས་ལ་སྤང་བྱ་མི་དགེ་བ་མ་གྲུབ། བསྒྲུབ་བྱ་དགེ་བ་མ་གྲུབ། དེའི་འདོད་གང་ན་བླང་དོར་ལས་འདས་པ། དགག་སྒྲུབ་དང་བྲལ་བ་ཟེར་གསུང་གི་རེད། རེད་དེ། ཉམས་ལེན་སྐབས་སུ་ད་དཔེར་ན་སེམས་ཀྱི་རྒྱུན་དེ་བསྐྱངས་འོང་དུས། ཕྱག་རྒྱ་ཆེན་པོ་ཡིན་ན་རེད། རྫོགས་ཆེན་ཡིན་ན་རེད། སེམས་ཀྱི་རྒྱུན་དེ་བསྐྱངས་འོང་དུས། ཆོས་ཀྱི་དེ་གང་རེ་ཡིན་པ་ཤེས་པ་དེ་ལ་གནས་དགོས་ཀྱི་འདུག་ཨ། དེ་གནས་འོང་དུས་ག་ལ། དགག་བྱ་མི་དགེ་བ་དེ་རང་བཞིན་འགག་འགྲོ་གི་འདུག་ཨ། བསྒྲུབ་བྱ་དགེ་བ་དེ་རང་བཞིན་གྱི་རྒྱུད་ལ་སྐྱེ་དགོས་འདུག་ཨ། ཡིན་དུས་ཁོ་ཤུགས་ལ་སྐྱོན་ཐམས་ཅད་སྤང་དགོས་པ་རེད། ང་ཚོ་ལས་ཀྱི་སྒྲིབ་པ་ཟེར་ན། ཉོན་མོངས་སྒྲིབ་པ་ཟེར་ན། ཤེས་བྱའི་སྒྲིབ་པ། སྒྲིབ་པ་རང་བཞིན་གྱིས་མ་གྲུབ་པ་རེད་དེ། རང་བཞིན་གྱིས་མ་གྲུབ་པ་དེ་སྒྲིབ་པ་དེ་སྤང་དགོས་ཀྱི་འདུག་ཨ། འོ་ད་འོ་དེ་འདུག་སེ་དགོངས་པ་འདུག་བཞེས་ད་རེད་བ། ཡིན་ཙང་སྤངས་པ་གཅིག་ཀྱང་མེད་ལ། དེ་ཡི་སངས་རྒྱས་ཀྱི་ཆོས་རྣམས་ལ་མ་གསུངས་པ་གང་ཡང་མེད་པ་དེའི་འདོད་གང་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གིས་ད་སངས་རྒྱས་ཆོས་ཐམས་ཅད་ད་འདི་གིས་སྒྲུབ་ཐུབ་ཀྱི་ཡོད་རེད་གསུངས་པ་རེད། སྤང་བྱ་ཐམས་ཅད་ཀྱི་གཉེན་པོ། དེ་ནི་བསྒྲུབ་བྱ་དགེ་བ་ཐམས་ཅད་སྒྲུབ་ཡག་གི་ཐབས་ཤེས་ཚང་མ་ད་བྱང་ཆུབ་སེམས་དེ་ལ་ཡོད་རེད་གསུངས་པ་རེད། དངོས་གང་ཡང་མེད་པའི་ཕྱིར། འཇམ་དཔལ་བྱང་ཆུབ་སེམས་དཔའ་རྣམས་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་ནོ། ད་བྱང་ཆུབ་སེམས་དེ་ཡོན་ཏན་ང་ཚོ་ད་ཕན་ཡོན་བསམ་ལས་འདས་པ་ཅིག་འོ་ད་བྱང་ཆུབ་སེམས་བསྐྱེད་ནས་ང་ཚོ་ད་དགོངས་པ་འདི་བཞེས་དགོས་རེད། ད་ང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་ཟེར་ད་མ་བཞག་པ་བྱས་ནས་ད་སྤང་བྱ་མི་དགེ་བ་མཐའ་དག་ད་བྱང་ཆུབ་སེམས་ལ་བརྟེན་ནས་སྤང་དགོས་འདུག་བསམ་པ་ཅིག་བྱས། བསྒྲུབ་བྱ་དགེ་བ་ཐམས་ཅད་ཕ་རོལ་ཕྱིན་པ་དྲུག་ཕ་རོལ་ཕྱིན་པ་10་ལ་སོགས་པའི་ཡོན་ཏན་ཐམས་ཅད་ད་བྱང་ཆུབ་སེམས་ལ་བརྟེན་ནས་ཚུར་སྒྲུབ་དགོས་འདུག་བསམ་པ་ཅིག་དགོངས་པ་དེ་ཐུགས་ལ་བཞག་དགོས་རེད། མཁྱེན་སོང་ང་། འོ་དེ་ང་ཚོ་གི་ད་བསྒྲུབ་བྱ་ལས་འགན་དེ་དེ་ཆགས་བསྡད་ཡོད་རེད། དེ་ད་གཞན་ད་ངས་ཡང་སེ་ཞུས་པ་ནང་བཞིན་རེད། དེ་ང་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་ཅིག་བྱང་ཆུབ་སེམས་སྐྱེས་ན་དེ་འདྲའི་དགོས་རེད་ད། བྱང་ཆུབ་སེམས་མ་སྐྱེས་ན་དེ་ཚོ་དགོས་ཡ་ཡོད་མ་རེད་ད་ཟེར་བྱས། འོ་དེ་འདྲ་ཆགས་སོང་ན་དེ་ནི་འཁོར་བ་ལས་ཐར་ཡ་ཡོད་མ་རེད། འཁོར་བ་ལས་མ་ཐར་ན་སྡུག་བསྔལ་ཐམས་ཅད་ལས་བྲལ་ཡ་ཡོད་མ་རེད། བདེ་བ་ཐམས་ཅད་ཐོབ་ཡ་ཡོད་མ་རེད། ཡིན་ཙང་སྡུག་བསྔལ་ཐམས་ཅད་ཕར་བྲལ་ཡག་གི་རྒྱུ་དེ་ད་དེ་ཕར་བཀག་དགོས་རེད། རྒྱུ་ཕར་མེད་པ་བཟོ་དགོས་རེད། བདེ་བ་ཐོབ་ཡག་གི་རྒྱུ་ཐམས་ཅད་སྒྲུབ་དགོས་རེད་གསུངས་ཏེ་གསུང་གི་ཡོད་ད། འོ། ཟེར་ད་གཉིས་པ་གྲངས་སུ་ཆད་པ་དེ་རེད་ཤག་འོ། གྲངས་སུ་མ་ཆད་པའོ། ད་གྲངས་སུ་མ་ཆད་པ་དེའི་ཕྱིར། ད་གཉིས་པ་གྲངས་སུ་ཆད་པ་ལ་གཉིས་ཏེ་གསུངས་སོ། རྒྱས་པར་བཤད་པ་དང་བསྡུས་ནས་བསྟན་པའོ། དང་པོ་རྒྱས་པར་བསྟན་པ་དེ་རེད་ཤག་གྲངས་སུ་ཆད་པ་ནི་ཕ་ འཕགས་པ་སྡོང་པོ་ཅན་པའི་མདོ་ལས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མདོ་བམ་པོ་གཅིག་ལྷག་ཙམ་ཅིག་གསུངས་ཡོད་རེད། སུ་ཅིག་གསུངས་པ་དེ་ནས། དེའི་ནང་ལ་ག་རེ་ཡོད་ཟེར་ན་དཔེ་དོན་200་ལྷག་ཙམ་འདུག་གསུངས། དཔེ་ལྷག་ཙམ་ཅིག་གསུངས་པ་ལས་ད་མདོར་བསྡུས་ན་ཚུར་རྡོག་རྡོག་རེ་བྱས་ཏེ་ཁ་ཤས་ཅིག་མར་ཞུས་ན་གསུངས་ཡོད་ས་རེད། བསྡུས་ན་འདི་འདྲ་ཅིག་གསུངས་འདུག་རིགས་ཀྱི་བུ། ད་ཐེག་པ་ཆེན་པོའི་རིགས་དང་ལྡན་པ། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་དེ་ངས་རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུའོ་གསུངས་འདུག་སངས་རྒྱས་ཀྱི་ཆོས་ཟེར་ན་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་སྐྱེ་ཡག་གི་ད་ས་བོན་ལྟ་བུ་ཞིག་རེད། འོ་དེ་གི་ཞིང་ས་བོན་ཟེར་ད་ཚིག་འདི་ནོ། ས་བོན་ས་ལ་བུ་ལོན་བཏབ་པ་གསུངས་པ་རེད། ང་ཚོ་ས་ལ་བུ་ལོན་བཏབ་སོང་ན། ས་བོན་དེ་ས་ལ་མ་བཙུགས་ན་དེ་ཕར་བུ་ལོན་བཏང་སྟེ་རྗེས་མ་སྐྱེད་ཀ་མང་པོ་ཡོང་གི་འདུག་བ། འོ་དེ་ནང་བཞིན་བྱང་ཆུབ་སེམས་ཀྱི་ས་བོན་དེ་སེམས་ཀྱི་རྒྱུད་ལ་བཏབ་འོང་དུས་དེ་ནི་དེ་ལ་བརྟེན་ནས་སྐྱེད་ཀ་ཅིག་སངས་རྒྱས་ཀྱི་ཡོན་ཏན་སྐྱེད་ཀ་མང་པོ་ཅིག་རང་གི་རྒྱུད་ལ་ཐོབ་ཀྱི་ཡོད་རེད། འོ་དེ་གསུངས་པས་ས་བོན་སྐྱེ་རྒྱུ་མེད་ན། ས་བོན་དེ་ལ་འབྲས་བུ་སྐྱེ་ཡ་མེད་ན། རྨོ་བརྐོ་སྣ་ཚོགས་བྱས་ཀྱང་མྱུ་གུ་མི་འབྱུང་ན། ཡང་འབྲས་བུ་ཕུན་སུམ་ཚོགས་པ་ལྟ་སྨོས་ཀྱང་ཅི་དགོས། མྱུ་གུ་སྔོན་པོ་ལ་སོགས་པ་ཡོང་གི་མ་རེད། དེ་མ་བྱུང་ན། དེ་ནི་འབྲས་བུ་དེ་ག་པར་ཡོང་གི་རེད། དེ་མ་རེད་གསུངས་པ་རེད། ས་བོན་ས་ལ་མར་བཏབ་ནས་དེ་ནི། དེ་ལ་བརྟེན་པའི་དེ་ནི་མྱུ་གུ་ལ་སོགས་པ་དེ་ནི་མཐར་ཐུག་འབྲས་བུ་ཐམས་ཅད་ཡོང་གི་རེད། འོ་དེ། དེ་བཞིན་དུ་བྱང་ཆུབ་ཀྱི་སེམས་དེ་མེད་ན་ཚུལ་ཁྲིམས་དང་ཏིང་ངེ་འཛིན་ལ་སོགས་པ་ལ་འབད་རྩོལ་སྣ་ཚོགས་བྱས་ཀྱང་ས་དང་ལམ་གྱི་ཡོན་ཏན་གང་ཡང་མི་སྐྱེ་ན། ས་བོན་ལ་མྱུ་གུ། བྱང་ཆུབ་སེམས་ཀྱི་ས་བོན་ལྟ་བུ་དེ་མེད་ན། མྱུ་གུ་དེ་མི་འབྱུང་བ་ནང་བཞིན་བྱང་ཆུབ་སེམས་དེ་མེད་ན། ང་ཚོའི་རྒྱུད་ལ་དེ་ནི་སངས་རྒྱས་ཀྱི་ཡོན་ཏན་དང་ས་ལམ་གྱི་རྣམ་གཞག་ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ཡོན་ཏན་དེ་སྐྱེད་པར་བྱེད་པ་ལ་བྱང་ཆུབ་སེམས་དེ་ཡིན་གཅིག་མིན་གཅིག་དགོས་རེད་གསུངས་པ་ལྟར་ཏེ། མེད་དུ་མི་རུང་བ་ཞིག་ག་ཚོད་ཆེ་སོང་བ་མེད་ན་མི་འབྱུང་ས་བོན་བྱང་ཆུབ་སེམས་ཟེར་དེ་རེད། འོ་དེ། ཡང་དེ་ནི་ས་དང་ལམ་གྱི་ཡོན་ཏན་གང་ཡང་མི་སྐྱེ་ན་ཐམས་ཅད་མཁྱེན་པར་འགྱུར་བ་ལྟ་སྨོས་ཀྱང་ཅི་དགོས། འོ་དེ། ཐམས་ཅད་མཁྱེན་པ་གོ་འཕང་ཐོབ་པར་བྱེད་པ་ལ་ས་བོན་ལྟ་བུ་བྱང་ཆུབ་སེམས་དེ་དགོས་རེད་གསུངས་པ་རེད། བྱང་ཆུབ་ཀྱི་སེམས་ནི་དེ་ནི་བཀའ་བརྒྱུད་ཀྱི་ཆོས་རྣམས། འོ་ད་དེ་དེ་ཟིག་ས་ལྟ་སྨོས་ཀྱང་ཅི་དགོས། འོ་ད་དེ་ད་དེ་བྱང་ཆུབ་སེམས་ཀྱི་ས་བོན་དེ་དགོས་རེད་ཟེར། ད་བྱང་ཆུབ་ཀྱི་སེམས་ནི་དཀར་པོའི་ཡོན་ཏན། དཀར་པོའི་ཆོས་རྣམས་འཕེལ་བར་བྱེད་པའི་ཞིང་ས་ལྟ་བུ། དེ་དཔེ་གཞན་པ་རེད་ལ། བྱང་ཆུབ་སེམས་འདི་ཞིང་ས་ལྟ་བུ་ཞིག་རེད། ཞིང་ས་ས་འབོལ་པོ་ཡག་པོ་བྱུང་ན་ད་དེ་ལ་ཅིག་དེ་ལ་བརྟེན་པའི་དེ་ནི་རྩི་ཤིང་ལོ་ཏོག་ལ་སོགས་པ་ཚང་མ་སྐྱེ་གི་རེད་གསུངས། བྱང་ཆུབ་ཀྱི་སེམས་ནི་དེ་ནི་དཀར་པོའི་ཆོས་རྣམས་འཕེལ་བར་བྱེད་པའི་ཞིང་ས་ལྟ་བུ་ཞེས་གསུངས་པས་སོ། ཞིང་ས་གཤིན་པོ་དེ་མེད་ན། ཞིང་ས་གཤིན་པོ་ཟེར་ན་ས་འབོལ་པོ་རྡོ་རུག་མེད་མཁན་འོ་དེ་ཞིག་མེད་ན་ས་བོན་བཏབ། སོ་ནམ་བྱས་ཀྱང་ཞིང་ལ་མར་ས་བོན་བཏབ། དེ་ནས་ཞིང་ལས་བྱས་ནས་སོ་ནམ་བྱས་ཟེར་ན་ཞིང་ལས་བྱས་པ། ཆུ་བཏང་ལུད་སྦྱར། འོ་དེ་འདྲ་ག་རེ་བྱས་ན་ཡང་སོང་ས་བོན་བཏབ། སོ་ནམ་བྱས་ཀྱང་མྱུ་གུ་དང་འབྲས་བུ་མི་འབྱུང་། འོ་དེ་བཞིན་དུ་བྱང་ཆུབ་ཀྱི་སེམས་དེ་མེད་ན་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱང་རྩ་བ་རང་གི་རྒྱུད་ལ་བྱང་ཆུབ་སེམས་ཡོད་མེད་ཅིག་བལྟ་དགོས་པ་རེད། བྱང་ཆུབ་སེམས་མེད་པ་ཅིག་བྱས་ནས་ཅིག་ཚོགས་བསགས་སྒྲིབ་སྦྱང་ག་ཚད་བྱས་ན་ཡང་དེ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུངས་པ་རེད། འོ་དེ་བསོད་ནམས་ཀྱི་ཚོགས་དང་ཚོགས་དཔག་ཏུ་མེད་པ་བསགས་ཀྱང་མཐོང་ལམ་ནས་དེ་ནི་ཐམས་ཅད་མཁྱེན་པའི་བར་གྱི་འབྲས་བུ་མི་འབྱུང་། འོ་ཅེ་ད་དེ་རེད་ཤག་ད་དེ་ནས་བྱང་ཆུབ་ཀྱི་སེམས་ནི་མཆོད་རྟེན་ལྟ་བུའོ་གསུངས། བྱང་ཆུབ་སེམས་དེ་མཆོད་རྟེན་མཆོད་པ་མཆོད་པའི་གི་རྟེན་མཆོད་རྟེན་ལྟ་བུ་ཞིག་རེད་ཞེས་གསུངས་པ་དེ་བཞིན་གཤེགས་པའི་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན། མཆོད་རྟེན་དེ་དེ་ནི་དེ་བཞིན་གཤེགས་པའི་གི་རིང་བསྲེལ་ཡོད་པ་དེ་འདྲ་ཅིག་ཡོད་ན་དཔེ་ད་རྩ་ཆེན་པོ་ཆགས་རེད། སངས་རྒྱས་ཀྱི་རིང་བསྲེལ་དེ་ཡོད་རེད། དེང་སང་ཡིན་ན་སྐད་གྲགས་ཆེ་གི་འདུག་བ། འོ་ད་དེ་འདྲ་བྱས་ནས་མཆོད་རྟེན་དེ་ནི་ལྷ་དང་བཅས་པའི་དེ་ནི་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་མཆོད་ཅིང་ རྡུལ་ཕྲ་རབ་ཀྱང་དེ་ནི་སྤྱི་གཙུག་གིས་ལེན་པར་བྱེད། མཆོད་རྟེན་དེའི་འགྲམ་ལ་ཡོད་པའི་རྡུལ་ཕྲ་རབ་ཀྱང་དེ་ནི་ང་ཚོ་སྤྱི་བོ་གཙུག་ལ་བཀུར་གི་རེད། རྩ་ཆེན་པོ་བརྩི་གི་རེད། འོ་ཟེར། འོ་དེ་བཞིན་དུ་བྱང་ཆུབ་ཀྱི་སེམས་ཡོད་ན་དེ་ནི་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་མཆོད་ཅིང་། ཞེས་ལྷ་དང་བཅས་པ་ཟེར་བ་དེ་དམྱལ་བ་ཡི་དྭགས་ལ་སོགས་པ་ལྟ་ཅི་སྨོས། འཇིག་རྟེན་ན་མཐོ་བར་གྲགས་པའི་ལྷའི་དབང་པོ་ཐམས་ཅད་ཀྱི་དེ་ནི་མཆོད་པའི་གནས་སུ་གྱུར་པ་རེད། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་མཆོད་ཅིང་། འོ་དེ་ནི་རྐང་འོག་གི་རྡུལ་ཐམས་ཅད་ཀྱང་སྤྱི་བོའི་གཙུག་གིས་ལེན་པར་བྱེད་དོ། བྱང་ཆུབ་སེམས་དང་ལྡན་པའི་གང་ཟག་དེ་ད་དཔེ་རྩ་ཆེན་པོ་ཆགས་རེད། དེ་བྱང་ཆུབ་སེམས་ཀྱི་ཡོན་ཏན་བཤད་དགོས་རེད། ང་ཚོ་མི་ཐམས་ཅད་སྤྱིར་བཏང་གཅིག་པ་རེད། ཅིག་ད་ལྟ་ཤ་ཁྲག་འདུས་བྱས་ལས་གྲུབ་པ་ཅིག་གཅིག་པ་རེད་དེ། བྱང་ཆུབ་སེམས་ཡོད་མེད་ཀྱི་ཁྱད་པར་བྱས་ནས། བྱང་ཆུབ་སེམས་ཡོད་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་དེ་ནི་ང་ཚོ་མགོ་ལ་ཕྱག་དབང་བཞག་བྱིན་རླབས་གནང་ཅེས་ཐུག་འདུག་ག། འོ་དེ་འདྲའི་གསུང་བ་དེ་རེད། ཡིན་ཙང་རྐང་འོག་གི་རྡུལ་ཐམས་ཅད་དེ་ནི་དེ་བྱང་ཆུབ་སེམས་དཔའ་རེད་ཟེར་ཏེ། ཞབས་ཀྱི་འོག་གི་རྡུལ་ཐམས་ཅད་ང་ཚོ་མགོ་ལ་བཞག་གི་རེད། ང་ཚོ་དེ་བྱང་ཆུབ་སེམས་ཀྱི་ཡོན་ཏན་བཤད་དགོས་རེད། འོ་རྐང་འོག་གི་རྡུལ་ཐམས་ཅད་ཀྱང་སྤྱི་བོའི་གཙུག་གིས་ལེན་པར་བྱེད་དོ། ཅེས། འོ་ཅེས་བྱང་ཆུབ་ཀྱི་སེམས་ནི་ས་འོག་གི་གསེར་ལྟ་བུའོ་གསུངས། ད་བྱང་ཆུབ་སེམས་དེ་ས་འོག་གི་གསེར་ལྟ་བུའོ་གསུངས་པས། དེ་ས་འོག་ཏུ་ནི་རིན་པོ་ཆེ་གསེར་མ་གཏོགས་པ་གང་ཆུད་པ་ཐམས་ཅད་རུལ་ནས་འགྲོ་ཟེར། གསེར་མ་ཡིན་པ་གཞན་དག་ཐམས་ཅད་ཅིག་ལོ་བརྒྱ་ཕྲག་སྟོང་ཕྲག་སོང་དུས་གང་རུལ་འགྲོ་དགོས་ས་རེད། རུལ་ནས་འགྲོ། འོ་འགྲོ། དེ་ནི་བྱང་ཆུབ་སེམས་དེ་ཁྱོད་ཀྱི་ཡོད་ན་ཁྱོད་ཉམས་ཀྱི་མ་རེད་གསུངས་པ་དང་། མ་ཉམས་པ་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་བྱེད་ཀྱི་རེད་གསུངས་ཡིན་པ་རེད། དེའི་བཞིན་དུ་བྱང་ཆུབ་ཀྱི་སེམས་ཡོད་ན་ཉོན་མོངས་པའི་སྒྲིབ་པ་ས་ལྟ་བུ། ཉོན་མོངས་པའི་སྒྲིབ་པ་ས་ལྟ་བུས་གཡོགས་ཀྱང་ཉོན་མོངས་པ་དེ་དག་ཟད་པར་བྱས་ནས་དབུལ་བ་ཐམས་ཅད་སེལ་བར་བྱེད། ད་ལྟ་སེལ་ཚེ་གསུངས་པ་རེད། བྱང་ཆུབ་ཀྱི་སེམས་གསེར་ལྟ་བུ་དེ་ཡོད་ན། ང་ཚོ་ཉོན་མོངས་པའི་སྒྲིབ་པ་ས་ལྟ་བུ་ཅིག་ཡོད་ན་ཡང་ག་ལེ་ག་ལེ་ག་ལེ་ཕར་མེད་པ་ཆགས་ནས་དེ་ནི་གསེར་དེ་ཡར་ཐོན་གྱི་རེད་གསུངས་པ་རེད། འོ་དེ་ནང་བཞིན་སྒྲིབ་པ་ཐམས་ཅད་བྱང་ནས་བྱང་ཆུབ་སེམས་དེ་ཕར་སྐྱེ་ཡོང་གི་རེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་གསུངས། སྒྲིབ་པ་ས་ལྟ་བུས་གཡོགས་ཀྱང་ཉོན་མོངས་པ་དེ་དག་ཟད་པར་བྱས་ནས་དབུལ་བ་ཐམས་ཅད་སེལ་བར་བྱེད། བྱང་ཆུབ་ཀྱི་སེམས་ནི་འདོད་པའི་དོན་ཐམས་ཅད་ཡང་དག་པར་གྲུབ་པའི་ཡིད་བཞིན་གྱི་ནོར་བུ་ལྟ་བུའོ་གསུངས་པས། དེ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགོས་འདོད་ཐམས་ཅད་འབྱུང་བའོ་ཞེས། དེ་བཞིན་དུ་བྱང་ཆུབ་ཀྱི་སེམས་ནི་མ་རིག་པའི་མུན་པ་སེལ་བ། འོ་དེ་ནི་སེམས་ཅན་ཐམས་ཅད་སྨིན་པར་བྱེད་པའི་ཉི་མ་ལྟ་བུའོ། བྱང་ཆུབ་ཀྱི་སེམས་དེ་མ་རིག་པའི་མུན་པ་ཐམས་ཅད་སེལ་བ་དང་སེམས་ཅན་ཐམས་ཅད་དེ་ནི་སྨིན་པར་བྱེད་པའི་ཉི་མ་ལྟ་བུ་རེད་གསུངས། ཉོན་མོངས་པའི་གདུང་བ་སེལ་བའི་ཟླ་བ་ལྟ་བུ། རིན་པོ་ཆེ་གླིང་དུ་ཕྱིན་པར་བྱེད་པའི་དེ་ནི་སྐྱ་བའམ་འདོད་པ་ལྟ་བུ། སྐྱ་ང་ཚོ་གྲུ་གཟིངས་ར་དེ་ལྟར་སྔས་མ་ཡིན་ན་གྲུ་བཏང་དུས་ཀ་སྐྱ་བ་ཞིག་དགོས་རོགས་དེ་ནང་བཞིན་རེད་གསུངས། བྱང་ཆུབ་སེམས་དེ་སྐྱ་ལྟ་བུ་རྒྱ་མཚོ་ཕར་དུ་འགྲོ་བར་བྱེད་པ། འཁོར་བའི་རྒྱ་མཚོ་ཕར་དུ་འགྲོ་བར་བྱེད་པ་ལ་དེ་ནི་བྱང་ཆུབ་སེམས་དེ་དེ་ནི་སྐྱ་ལྟ་བུ་ཡིན་ཟེར། རིན་པོ་ཆེ་གླིང་དུ་ཕྱིན་པར་བྱེད་པ་ནི་སྐྱའམ་འདོད་པ་ལྟ་བུ་དང་། ཉོན་མོངས་པ་ཐམས་ཅད་མེད་པར་བྱེད་པའི་གསེར་འགྱུར་གྱི་རྩི་ལྟ་བུ། འོ་ད་གསེར་འགྱུར་གྱི་རྩི་དེ་གིས་ལྕགས་སྲང་སྟོང་མང་པོ་གསེར་དུ་བསྒྱུར་ཐུབ་པ་རེད། འོ་དེ་བྱང་ཆུབ་སེམས་དེ་གིས་དེ་ནི་སྐྱོན་ཐམས་ཅད་ཕར་སེལ་བར་བྱས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་རེད་གསུངས། གསེར་འགྱུར་གྱི་རྩི་ལྟ་བུ་དང་དྲི་བའི་བུད་ཤིང་ཐམས་ཅད་སྲེག་པར་བྱེད་པའི་མེ་ལྟ་བུ། བྱས། ཉོན་མོངས་པའི་ཤིང་རྩ་བ་ནས་གཅོད་པར་བྱེད་པའི་སྟ་རེ་ལྟ་བུ། སྟ་རེ་གི་ཤིང་རྩ་བ་བཅད་པ་ནང་བཞིན་གྱི་དེ་ནི་བྱང་ཆུབ་སེམས་ཀྱི་ཉོན་མོངས་པ་རྩ་བ་ཐམས་ཅད་པ་མེད་པ་བཟོ་གི་རེད། སྟ་རེ་ལྟ་བུ་དང་། མི་མཐུན་པའི་ཕྱོགས་རྣམས་འཇོམས་པར་བྱེད་པའི་མདུང་ཐུང་ལྟ་བུ། མདུང་གི་དགྲ་ལ་སོགས་པ་ཐམས་ཅད་མེད་པ་བཟོ་གི་རེད། འོ་དེ་ཉོན་མོངས་དེ་བྱང་ཆུབ་སེམས་དེ་ནི་སེམས་ཀྱི་ཉོན་མོངས་ཐམས་ཅད་ཕར་མེད་པ་བཟོ་གི་རེད། འཇོམས་པར་བྱེད་པའི་མདུང་ཐུང་ལྟ་བུ་དང་། ཉོན་མོངས་པའི་གཡུལ་ལས་རྒྱལ་བར་བྱེད་པའི་རལ་གྲི་ལྟ་བུ་དང་། འོ་དེ་ནི་ཚུལ་བཞིན་མ་ཡིན་པའི་དེ་ནི་མཚོན་ཆ་འགེབས་པར་བྱེད་པ། མཚོན་ཆ་འཇོམས་པར་བྱེད་པ། མཚོན་ཆ་ཕར་མེད་པར་བཟོ་བ། ཡོད་ཙང་ཚུལ་བཞིན་མ་ཡིན་པའི་མཚོན་ཆ་འགེབས་པར་བྱེད་པས་ནི་དེ་ནི་གོ་ཆ་ལྟ་བུ། གོ་ཆ་ཡོད་ན་མཚོན་ཆ་ཚུར་འགེབས་པ་ཟེར་ནས་མཚོན་ཆ་ཚུར་གནོད་ཐུབ་ཀྱི་མ་རེད། མཚོན་ཆ་ཚུར་སྲུང་བསྡད་ཀྱི་རེད། ཕར་མཚོན་ཆ་དེ་ཚོ་ཕར་མེད་པར་བཟོ་བ་འོ་དེ་སྲུང་བ་རེད། གོ་ཆ་ལྟ་བུ་དང་གཞན་ཡང་བྱང་ཆུབ་ཀྱི་སེམས་ཡོད་ན་འདོད་ཆགས་ཀྱི་མེས་མི་ཚིག་བྱང་ཆུབ་སེམས་ཡག་པོ་ཡོད་ན་ང་ཚོའི་སེམས་ལ་ཡོད་པའི་འདོད་ཆགས་ཀྱི་མེས་མི་ཚིག་ཞེ་སྡང་གི་མཚོན་གྱིས་མི་ཆོད། སྲེད་པ་ཟེར་ན་འདོད་ཆགས་རེད། སྲེད་པའི་ཆུ་ཡིས་མི་ཁྱེར། འོད་ཀྱི་དུག་གིས་མི་ཚུགས། ཉོན་མོངས་པའི་དུག་གིས་མི་ཚུགས། འདོད་ཆགས་ཀྱི་ཆུ་ཡིས་མི་ཁྱེར། ཡོངས་སུ་རྟོག་པའི་དུ་བས་མི་འཆི། དེ་རྣམ་རྟོག་ང་ཚོ་རྣམ་རྟོག་དུ་བ་ནང་བཞིན་ཅིག་ཡོད་པ་དེ་ག་ཚོ་ཐམས་ཅད་ཕར་མེད་པ་བཟོ་ཐུབ་མཁན་དེ་བྱང་ཆུབ་སེམས་རེད་གསུངས་ད། ད་དེ་ག་རེ་ང་ཚོ་བསམ་བློ་ག་འདྲ་བཏང་སྟེ་ཡག་པོ་གཟིགས། དེ་རེད་བ་ཡག་པོ། དེ་ཡག་པོ་ཅིག་གཟིགས་ནས་ག་རེ་བྱེད་དགོས་ཟེར་ན། དཔེ་དེ་ཚོ་ག་འདྲ་ཡག་ཏོ། དཔེ་དེ་ག་ཅིག་ཡག་པོ་མ་ཅིག་དེ་དཔེ་དེ་དང་དཔེ་དང་དོན་དེ་ག་ཡག་པོ་ཅིག་ཞིབ་འཇུག་བྱས། ད་རང་གི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེ། བྱང་ཆུབ་སེམས་སྐྱེས་ནས་བྱང་ཆུབ་སེམས་དེ་ད་ལྟའི་སྐྱོན་དེ་ག་ཐམས་ཅད་ཕར་སེལ་ཡག་གི་ཐབས་ཤེས་ང་ཚོས་བྱེད་དགོས་ཀྱི་རེད། བྱང་ཆུབ་སེམས་སྐྱེས་ནས་དེ་ག་རང་བཞིན་མེད་པར་ཆགས་ཀྱི་རེད་ཟེར་ན་ཁག་པོ་རེད། བྱང་ཆུབ་སེམས་སྐྱེས་ནས་ད་འཇུག་པ་སེམས་བསྐྱེད་གསུངས་པ། ད་བྱང་ཆུབ་སེམས་ལ་འཇུག་ནས་དེ་ནི་སྐྱོན་སེལ་ཡོན་ཏན་སྒྲུབ། འོ་དེ་བྱེད་དགོས་ཀྱི་རེད། རྣམ་རྟོག་མང་པོ་ཡོང་དུས་སྒང་ལ་རྣམ་རྟོག་དེ་གི་གཉེན་པོ་བྱང་ཆུབ་སེམས་སྦྱང་། ད་ག་ནང་བཞིན་སེམས་ལ་དེ་ནི་ཉོན་མོངས་པ་འདྲ་མི་འདྲ་སྐྱེ་འོང་དུས་སྒང་དེའི་གཉེན་པོ་ལ་དེ་ནི་བྱང་ཆུབ་སེམས་དེ་སྐྱེས་ནས་སྦྱངས་ནས་གཉེན་པོ་དེ་ཚོ་ཕར་མེད་པ་བཟོ། འོ་དེ་གནང་དགོས་ཀྱི་རེད། དེ་མ་གནང་བྱས་ད་བྱང་ཆུབ་སེམས་སྐྱེས་ད་དེ་ག་དེ་ཚོ་མེད་པར་ཆགས་འགྲོ་གི་རེད་ཟེར་སྒུག་བསྡད་ན་དཔེ་ཁག་པོ་རེད་ད། དེ་བྱས་སོང་ང་། ང་ཚོ་སྔགས་བགྲང་ནང་བཞིན་རེད་ཅིག་མ་ཎི་གི་སྔགས་བགྲང་ད་མ་ཎི་སྔགས་བགྲང་ན་རང་བཞིན་ཐམས་ཅད་མེད་པར་ཆགས་ཀྱི་རེད་ཟེར་རེ་བ་བྱེད་བསྡད་ཀྱི་ཡོད་རེད་ད། དེ་གང་ཚ་ཡོང་མི་འདུག་བ། ཡོང་གི་མ་རེད། འོ་དེ་གང་ལ་ཡོངས་སུ་རྟོག་པའི་དུ་བས་མི་འཆི་བར་གསུངས་སོ། དེ་ཉོན་མོངས་གཉེན་པོ་ཐམས་ཅད་བྱེད་ཐུབ་ཀྱི་རེད་གསུངས་པ་རེད། བྱེད་ཐུབ་ཀྱི་རེད། ཐུབ་པ་ཡིན་དུས་ང་ཚོས་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། འོ་དེ་དུས་ཚོད་ཏོག་ཙམ་གནད་འགག་ཆེན་པོ་ཡིན་ས་རེད། དེ་ཆ། གཉིས་པ་གྲངས་སུ་མ་ཆད་ད་དེ་རྒྱས་པར་བཤད་པ། གཉིས་པ་གྲངས་སུ་ཆད་པ་ལ་གཉིས་ཏེ་རྒྱས་པར་བཤད་པ་དང་བསྡུས་པར་བསྟན་པ། དེ་གསུམ། ད་གཉིས་པ་བསྡུས་ནས་བཤད་པ་ལ་བདུན་ཏེ་སོ། ད་ལས་ཀ་འདུག་གཉིས་པ་བསྡུས་ནས་བཤད་པ་ལ་ས་བཅད་རྣམ་པ་བདུན་ཏེ། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པ་དང་། སེམས་བསྐྱེད་པ་ཙམ་གྱིས་ཐེག་པ་ཆེན་པོའི་རྣལ་འབྱོར་དུ་གྱུར་པ། སྡིག་པ་དང་སྒྲིབ་པ་ཐམས་ཅད་ཟད་ཅིང་བསགས་པར་འགྱུར་བ། དགེ་བའི་རྩ་བ་རྒྱ་ཆེན་པོ་འཕེལ་བ། སངས་རྒྱས་ཀྱི་སྲས་སུ་གྱུར་པ། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ནང་བཞིན་རེད། འཆི་ཁར་བྱང་ཆུབ་སེམས་ཀྱིས་མཚམས་སྦྱར་ནས། དེ་ནས་བལྟས་ཤིང་། མཚམས་སྦྱར་ཞིང་བདེ་བར་འཕོ་བ། མཚམས་སྦྱོར་བདེ་བར་འཕོ་བ་ཟེར། མྱུར་དུ་བྱང་ཆུབ་ཏུ་དེ་ནས་སངས་རྒྱ་བའོ་ཟེར། ད་དང་པོ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པ་ནི་དེ་ས་རེད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པ་དེ་དག་ཀྱང་མདོར་བསྡུ་ན། ད་དུང་དུ་གོང་དུ་གསུངས་པ་གྲངས་མེད་པ་དེ་ཚོ་ད་ཅིག་རྒྱ་ཆེན་པོ་མང་པོ་ཞིག་གསུངས་སོང་བ་དེ་ཚོ་དེ་དག་ཀྱང་མདོར་བསྡུ་ན་དེ་ནི་ཚོགས་རྫོགས་ཞེས་པས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་གྱིས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པར་འགྱུར་ཏེ། བསོད་ནམས་ཐམས་ཅད་སྡུད་པའི་ཏིང་ངེ་འཛིན་གྱི་མདོ་ལས། སྲེད་མེད་ཀྱི་བུ་དཔེར་ན་ཆུ་ཀླུང་དང་། ཆུ་མིག་ཆུ་མིག་རེད། ཆུ་མིག་ཆུ་ཀླུང་དང་ཆུ་མིག་དང་ཆུ་སྲིན། ཆུ་སྲིད་ཟེར། ཆུ་སྲིད། ཆུ་སྲིད་ཟེར། འབབ་ཆུ་ཐམས་ཅད་ནི་རྒྱ་མཚོ་ཆེན་པོའི་ཁོངས་སུ་འདུ་ཞིང་རྗེས་སུ་ཞུགས་པར་རིག་པར་བྱའོ་ཟེར། འོ་ད་ཅི། ད་ལྟ་རྒྱ་མཚོ་ཆེན་པོ་ནང་ལ་ཆུ་ཕྲན་500་དང་བཅས་པ་ཐམས་ཅད་རྒྱ་མཚོ་ལ་བབས་ཀྱི་རེད་གསུངས་སོང་ཨ། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ་ཟེར། དེ་ནང་བཞིན་རེད། ངས་གསུངས་པ་རིག་པར་བྱའོ། དེ་བཞིན་དུ་བསོད་ནམས་བྱ་བའི་དངོས་པོ་ཅི་ཡང་རུང་བ། ད་ སུ་བསོད་ནམས་བྱ་བའི་དངོས་པོ་གང་དང་གང་ཡིན་པ་ཅིང་རུང་བ། སྦྱིན་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། ཚུལ་ཁྲིམས་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ། སྒོམ་པ་ལས་བྱུང་བའི་བསོད་ནམས་བྱ་བའི་དངོས་པོ་དེ་གསུམ་ཡོད་རེད། འོ་དེ་ཚོ་དང་དེ་ག་ནང་བཞིན་དེ་ནི་ཟག་པ་དང་བཅས་པའི་བསོད་ནམས། ཟག་པ་མེད་པའི་གི་བསོད་ནམས་ད་དེ་འདྲ་ཡོང་གི་རེད། ཅེས་དགེ་བའི་སེམས། ཟག་པ་དང་བཅས་པའི་དགེ་བའི་སེམས། ཟག་པ་མེད་པའི་དགེ་བའི་སེམས། འོ་ད་ཟག་པ་དང་བཅས་པ་དང་ཟག་པ་མེད་པ་དང་། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བསོད་ནམས་ཇི་སྙེད་པ་དེ་དག་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་ཁོངས་སུ་འདུ་ཞིང་རྗེས་སུ་ཞུགས་པ་དག་གོ། འོ་ད་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ད་ཆོས་ཐམས་ཅད། དགེ་བའི་ཆོས་ཐམས་ཅད་ད་དེ་ན་འདུས་ཏེ་ཡོད་རེད། ཞུགས་པ་དག། རྗེས་སུ་ཞུགས་པ་དག་གོ། སེམས་མེད་ཀྱི་བུ་དེའི་ཕྱིར་བསོད་ནམས་ཐམས་ཅད་ཡོངས་སུ་བཟུང་བར་འདོད་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་བ། བཟུང་བར་འདོད་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་བྱའོ། སེམས་ཅན་ཐམས་ཅད་ད་ཆོས་སྦྱང་དགོས་རེད་གསུངས་པ་རེད། ནམ་རྒྱུན་ང་ཚོ་གསུང་གི་འདུག་བ། ཆོས་བདག་མེད་བརྩོན་འགྲུས་སུ་ཅི་རེད་ཟེར་འདུག་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གནང་བཞག་རེད། རིགས་དང་རུས་ཀྱི་དབྱེ་བ་བྱུང་ཡོད་མ་རེད། སོ་སོ་སོའི་དང་དུ་བླང་ཡ་ཅིག་རེད། སོ་སོས་བྱེད་ཡ་ཅིག་རེད། དེ་སོ་སོས་བརྩོན་འགྲུས་བྱེད་ཡ་ཅིག་རེད། ཡིན་ཙང་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཟེར་དུས་སེམས་ཅན་ཐམས་ཅད་ཀྱིས་བྱེད་དགོས་རེད་གསུངས་པ་རེད། ད་ཐམས་ཅད་ཆོས་བྱེད་ཡ་གི་ནུས་པ་དེ་ཡོད་རེད་གསུངས་པ་རེད། ཐོབ་ཐང་དེ་ཡོད་རེད་གསུངས་པ་རེད། བྱང་ཆུབ་སེམས་བསྐྱེད་པར་བྱའོ་ཞེས་པ་དང་དགེ་བའི་རྩ་བ་ཡོངས་སུ་འཛིན་པའི་མདོ་ལས། འོད་སྲུང་དཔེར་ན་འཛམ་བུའི་གླིང་དང་། འཛམ་བུ་གླིང་གླིང་གཅིག་བྱས། དེ་ནས་གླིང་བཞི་ཤར་ལྷོ་ནུབ་བྱང་། གླིང་བཞི་པ་དང་དེ་ནས་ཡང་སྟོང་དང་པོ། དེ་ནས་སྟོང་གཉིས་པ། སྟོང་གཉིས་པ་བར་མའི་འཇིག་རྟེན། དེ་ནས་སྟོང་གསུམ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་དགྲ་བཅོམ་པ་ཤ་སྟག་ཏུ་གྱུར་ཏེ། ད་དེ་རེ་ཅིག་བསམ་བློ་བཏང་དང་གསུངས་པ་རེད། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་དག་ཐམས་ཅད་དགྲ་བཅོམ་པ་གྱུར་པ་བྱས། གྱུར་ཏེ། དེ་ཐམས་ཅད་ལ་ཉི་མ་རེ་རེ་བཞིན་དུ་དེ་ནི་དགྲ་བཅོམ་པ་གྱུར་པ་དེ་དག་ཐམས་ཅད་ལ་ཉི་མ་རེ་རེ་བཞིན་དུ་དེ་ནི་ལྷ་ཡི་གི་ཞལ་ཟས་དང་། ཆོས་གོས་དང་མལ་ཆ་དང་ན་བའི་གི་གསོས་སྨན་ལ་སོགས་པ་རྣམས་ཀྱིས་དེ་ནི་བསྙེན་བཀུར་ན་བསོད་ནམས་ཆེའམ་ཟེར་ན་ལ་བསོད་ནམས་ལོས་ཆེ། བསོད་ནམས་བསམ་གྱིས་མི་ཁྱབ་པ་ཞིག་བསགས་པ་རེད་ད། ང་ཚོ་དགེ་འདུན་རེ་རེ་ལ་ཅིག་བསོད་སྙོམས་ཕུལ་ན་བསོད་ནམས་བསགས་ཀྱི་འདུག་བ། འོ་ཅིག་ད་བཅོམ་ལྡན་འདས་དེ་དག་ནི་བསོད་ནམས་ཀྱི་རིམ་པ་བཞིན་དུ་ཆེ་ཞིང་བསམ་གྱིས་མི་ཁྱབ་པའོ་འདུག་བ། དཔེར་ན་ཅིག་འཛམ་བུ་གླིང་གི་སེམས་ཅན། དེ་ནས་གླིང་བཞི་པའི་སེམས་ཅན་ཐམས་ཅད་སྟོང་དང་པོ། སྟོང་གཉིས་པ། སྟོང་གསུམ་པ་རིམ་པ་བཞིན་དུ་ཁོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། གང་ལྟར་ཡང་ནི་བསམ་གྱིས་མི་ཁྱབ་པའོ། འོད་སྲུང་དེ་བས་ཀྱང་གང་ཟག་གཅིག་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་བཀོད་ན་ཟེར་བ། སེམས་ཅན་གཅིག་ད་ཁྱོད་རང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད་ཟེར་སེམས་ཤུགས་བསྐུལ་ན། ད་ཕན་ཡོན་དེ་ཆེ་གི་རེད་གསུངས་པ་རེད། བྱང་ཆུབ་དེ་གང་ཟག་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བཀོད་ན་བསོད་ནམས་ཁྱད་པར་དུ་ད་ཆེ་ཞིང་དཔག་ཏུ་མེད་དོ། བསོད་ནམས་ཁྱད་པར་དུ་ཆེ་བ་དཔག་ཏུ་མེད་པ་དེ་འདྲ་ཅིག་ད་ཕན་ཡོན་གསུངས་པ་ཡིན་པ་རེད། འོ། དེ་ཅིའི་ཕྱིར་ཞེ་ན། དཀོན་མཆོག་གསུམ་གྱི་གདུང་མི་བཅད་པ། གདུང་རྒྱུན་མི་བཅད་པ། དཀོན་མཆོག་གསུམ་གྱི་གདུང་རྒྱུན་དེ་ག་རེ་ཟེར་ན་བྱང་ཆུབ་སེམས་ལས་བྱུང་བ་རེད། བྱང་ཆུབ་སེམས་དཔའ་དེ་ནི་སངས་རྒྱས། དེ་ནི་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ད་རྒྱུན་མི་བཅད་པ་དེ་ནི་ཡོང་གི་རེད་གསུངས་པ་རེད། ཞེས་གསུངས་པའོ། འོ་ད་དེ་འདྲའི་ཕན་ཡོན་དེ་གསུང་གི་རེད་ད། ད་དེ་ནས་གཉིས་པ་སེམས་བསྐྱེད་པ་ཙམ་གྱིས་ཐེག་པ་ཆེན་པོའི་རྣལ་འབྱོར་དུ་གྱུར་པ་ཟེར། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་གྱིས་དེ་ནི་ཐེག་ཆེན་གྱི་རིགས་སུ་སྐྱེས་པ། གཞན་ཡང་ཐེག་ཆེན་རྣལ་འབྱོར་རྩ་ཚིག་དེ་རེད། ཐེག་ཆེན་རྣལ་འབྱོར་ཚོགས་ སོ་སོ་ཐེག་ཆེན་རྣལ་འབྱོར་ཟེར། ཐེག་ཆེན་རྣལ་འབྱོར་ཞེས་པའི་བྱང་ཆུབ་མཆོག་ཏུ་སེམས་དང་པོ་བསྐྱེད་པ་ཙམ་གྱིས་ཉན་ཐོས་དང་། ཉན་ཐོས་དང་དེ་ནི་རང་སངས་རྒྱས་རྣམས་ལས་ཁྱད་པར་དུ་འཕགས་པའི་འཕགས་ཤིང་། ལུས་ངག་ཡིད་གསུམ་ཐེག་པ་ཆེན་པོའི་རྣལ་འབྱོར་དུ་གྲུབ་པ་ཡིན། ཐེག་པ་ཆེན་པོའི་གི་རྣལ་འབྱོར། དེ་རྣལ་འབྱོར་ཆོས་ཀྱི་རྣལ་ཟེར་དེ་གང་ཆོས་ཀྱི་རྣལ་མ། ཆོས་ཀྱི་གཤིས་བབ། ཆོས་ཀྱི་གནས་ལུགས་རྣལ་གསུང་བ་རེད། རྣལ་མ། བྱང་ཆུབ་སེམས་དེ་ཆོས་ཐམས་ཅད་ཀྱི་སྙིང་པོ་དངོས་གནས་རྩ་ཆེ་ཤོས་ཆགས་སོང་བ་རེད། ཡིན་ཙང་ཆོས་ཀྱི་བྱང་ཆུབ་སེམས་ཀྱི་དེ་ནི་རྣལ་དེ་རང་གི་རྒྱུད་ལ་འབྱོར་བ། རྣལ་འབྱོར་དེ་རེད་བ། ཡིན་ཙང་རྣལ་འབྱོར་དང་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པའི་དེ་ནི་གང་ཟག་བཅོས་མ་མ་ཡིན་པ་ཅིག་ཆགས་པ་རེད། ཡིན་ཙང་རྣལ་འབྱོར་དུ་གྲུབ་པས་ཡིན་ཏེ། དཀོན་མཆོག་བརྩེགས་པ་ལས། འོད་སྲུང་སེམས་དང་པོ་བསྐྱེད་པའི་ཡོན་ཏན་ཤེས་པར་བྱ་བའི་ཕྱིར། འོ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མ་ཐག་པའི་དེ་ནི་བྱང་ཆུབ་སེམས་དཔའི་དེ་ལ་ཡོན་ཏན་གང་དང་གང་ཡིན་པ་དེ་ཕར་ཤེས་པར་བྱ་བའི་ཕྱིར་ཁྱོད་ལ་དཔེ་བསྟན་པར་བྱའོ། འདི་ལྟ་སྟེ་དཔེར་ན་ས་དང་ཆུ་དང་མེ་དང་རླུང་ནི་སེམས་ཅན་ཐམས་ཅད་ཀྱི་འཚོ་བ་སྟེ། འབྱུང་བ་བཞི་དེ་ང་ཚོ་ཐམས་ཅད་འབྱུང་བ་བཞི་ལ་བརྟེན་ནས་འཚོ་ཐུབ་ཡོད་རེད། ཤིང་སྡོང་གཅིག་སྐྱེ་དགོས་ན་འབྱུང་བ་བཞི་ལ་བརྟེན་ནས་འོ་ད་ཁོ་འཚོ་ཐུབ་ཡོད་རེད། ང་ཚོ་མི་ཡི་ལུས་རྟེན་ཅིག་ཐོབ་ཡོད་ན་འབྱུང་བ་བཞི་ལ་བརྟེན་ནས་འཚོ་ཐུབ་ཡོད་རེད། ཐམས་ཅད་ཀྱི་ད་ཅེ་ཕྱོགས་དང་རིས་སུ་མ་ཆད་པ། མི་ཕྱུག་པོ་ཡིན་ན་རེད། མི་སྐྱོ་པོ་ཡིན་ན་རེད། ཡོན་ཏན་ཡོད་ན་རེད། ཡོན་ཏན་མེད་ན་རེད། སུ་ཡིན་ན་འབྱུང་བ་བཞི་གིས་འཚོ་ཐུབ་ཡོད་རེད། འོ་དེ་གསུང་བ་དང་། རླུང་ནི་སེམས་ཅན་ཐམས་ཅད་ཀྱི་འཚོ་བ་སྟེ་འགྱུར་བ་མི་བྱེད། ད་དེ་ལ་འགྱུར་བ་ཡོད་མ་རེད། ལན་དུ་ཕན་འདོགས་པ་ལ་རེ་བ་མེད། འབྱུང་བ་བཞི་གིས་ང་ཚོ་ལ་ཕན་བཏགས་ནས་ཁོང་ཚོ་རེ་བ་ཅིག་བྱེད་ཀྱི་རེད་པས། རེ་བ་བྱེད་ཀྱི་མ་རེད། རེ་བ་མེད་དོ། དེ་བཞིན་དུ་ཐོག་མར་སངས་རྒྱས་པའི་བྱང་ཆུབ་སེམས་དཔའ་དེ་ཡང་དེ་ནི་སེམས་ཅན་ཐམས་ཅད་ཀྱི་འཚོ་བ་སྟེ་སེམས་ཅན་ཐམས་ཅད་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་བ་ནང་བཞིན་གྱི་དེ་ནི་སེམས་ཅན་ཐམས་ཅད་བདེ་བར་འཚོ་བའི་གི་སླད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ཡིན་དུས་ད་སེམས་ཅན་ཐམས་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན། ད་ང་ལ་ཁོང་ཚོས་ང་ཚོ་ག་རེ་ཡོང་སྤྲད་ཀྱི་རེད་བསམ་པའི་གི་རེ་བ་ཡོད་མ་རེད། འོ་དེ་རེད་བ། སེམས་ཅན་ཐམས་ཅད་ཀྱི་འཚོ་བ་དེ། འོ་དེ་འདྲའི་གི་སེམས་དེ་དེ་ནི་འགྱུར་བ་ཡོད་མ་རེད། སེམས་ཅན་གྱི་དོན་བྱེད་པ་ལ་འགྱུར་བ་ཡོད་མ་རེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལམ་ལ་བརྩོན་པ་ལ་འགྱུར་བ་ཡོད་མ་རེད། འགྱུར་བ་མེད་ཅིང་ལན་དུ་ཕན་འདོགས་པ་ལ་རེ་བ་མེད་དོ་གསུངས་པ། གཞན་ཡང་ཐོག་མར་སེམས་བསྐྱེད་པ་དེ་ནི་ཟླ་བ་ཡར་གྱི་དོན་དང་འདྲ་སྟེ། དགེ་བའི་ཆོས་ཐམས་ཅད་སྐྱེ་ཞིང་རྫོགས་པར་བྱེད་དོ་གསུངས་པ། ད་གཞན་ཟླ་བ་དཔེ་ཆགས་སོང་ང་། དེ་ཟླ་བ་གོང་ནས་གོང་དུ་འགྲོ་བ་ནང་བཞིན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གི་ཡོན་ཏན་གོང་ནས་གོང་དུ་ཡར་རྒྱས་འགྲོ་གི་རེད་གསུངས། རྫོགས་པར་བྱེད་དོ། ཉི་མའི་དཀྱིལ་འཁོར་གྱི་འོད་དང་འདྲ་སྟེ་སེམས་ཅན་ཐམས་ཅད་ཀྱི་ཡེ་ཤེས་སྣང་བར་བྱེད་དོ། འོ་ཇི་ལྟ་སྟེ། རི་དྭགས་ཀྱི་རྒྱལ་པོ་སེང་གེ་དང་འདྲ་སྟེ་གང་ལ་ཡང་འཇིགས་པ་དང་བག་ཚ་བ་མེད་དོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་དུས་ད་གང་ལ་ཡང་འཇིགས་པ་དང་བག་ཚ་བ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱེད། སེམས་ཅན་ཐམས་ཅད་ཀྱི་ནང་ལ་ལྷ་འདྲེ་གདུག་པ་ཅན་སུ་དང་སུ་ཡིན་ན་ཐམས་ཅད་ཚང་བསྡད་ཡོད་རེད། དེ་དག་ཐམས་ཅད་ཀྱི་དོན་བྱེད་ཟེར་དུས་གང་ལ་ད་དཔེ་བྱང་ཆུབ་སེམས་དཔའ་ཟེར་དུས་དཔའ་བོ་དངོས་གནས་དཔའ་བོ་ཆགས་པ་རེད། དེ་དཔའ་བོ་དེ་སྙིང་རྗེ་ཆེན་པོ་དང་དེ་ནི་ཤེས་རབ་ཆེན་པོའི་སྒོ་ནས་དཔའ་བོ་ཆགས་སོང་བ་རེད། གང་ལ་ཡང་འཇིགས་པ་དང་བག་ཚ་བ་མེད་དོ། ད་ལྟ་དཔའ་བོ་མཁའ་འགྲོ་འདི་བཤད་འདུག་བ། འདི་འཇིག་རྟེན་གསུམ་པོ་ཅིག་གསུངས་འདུག་མགོ་ཅིག་དགྲ་གཉེན་དུ་རྟོགས་པའི་དཔའ་བོ་དང་། གཉེན་སྟོང་པར་རྟོགས་པའི་མཁའ་འགྲོ་གཉིས། སེམས་འགྱུར་བ་མེད་པའི་རྣལ་འབྱོར་པ། སེམས་འགྱུར་བ་མེད་པའི་ཅིག་གསུངས་བཞག་འདུག་བ། འདི་ཅིག་དགྲ་དང་འདྲེ་དང་ཅིག་དམྱལ་བའི་སེམས་ཅན་ལ་སོགས་པ་ཐམས་ཅད་ཅིག་སྙིང་རྗེ་གི་ཁོངས་སུ་ཚུར་བསྡུས་ནས། སེམས་ཅན་ཐམས་ཅད་མ་རྒན་སེམས་ཅན་ཁོངས་སུ་བསྡུས་ཡོང་དུས་གང་ལ་དགྲ་ མཉམ་དུ་རྟོགས་པའི་དཔའ་བོ་དང་ཟེར་བ། ད་སེམས་ཅན་དེ་དག་གང་ཚོད་ཀྱི་སེམས་ཅན་སེམས་ལ་འཛིན་པ་ཞུགས་པ། འདོད་ཆགས་ལ་སོགས་པ་དེ་འདྲའི་གི་ཡང་དེ་འདྲའི་གི་འཛིན་པ་ཞུགས་སོང་ན། དགྲ་གཉེན་དུ་རྟོགས་པའི་དཔའ་བོ་དང་གཉེན་སྟོང་པར་རྟོགས་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པར་རྟོགས་སོང་ན་དེ་མཁའ་འགྲོ་རེད། དཔའ་བོ་ཟེར་དེ་བྱང་ཆུབ་ཀྱི་སེམས་དེ། ཀུན་རྫོབ་བྱང་ཆུབ་སེམས་དེ་དཔའ་བོ་བྱས། དོན་དམ་བྱང་ཆུབ་སེམས་དེ། འོ་ད་དཔའ་བོ་མཁའ་འགྲོ་ཟེར་དེ་རེད་གསུངས། དེ་ནང་བཞིན་ད་འདི་རེད་འདུག་བ་དེ། གང་ལ་ཡང་འཇིགས་པ་དང་བག་ཚ་བ་མེད་དོ། འོད་སྲུང་། དཔེར་ན་བྱ་ཀ་ལ་པིང་ཀ། བྱ་ཀ་ལ་པིང་ཀའི་ཕྲུ་གུ་སྒོ་ངའི་ནང་དུ་དེ་ནི་འཇུག་ཅིང་མིག་མ་ཕྱེ་ཡང་རེད་བ། མིག་ཕྱེ་ཡོད་མ་རེད་དེ། དེ་ནི་ཟབ་ཅིང་འཇམ་པའི་སྒྲ་དབྱངས་ཀྱིས་དགྲ་གཞན་ཐམས་ཅད་ཟིལ་གྱིས་གནོན་པ་བཞིན་དུ། ཐོག་མར་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་མ་རིག་པའི་སྒོ་ངའི་སྦུབས་ན་འདུག་ཅིང་། མ་རིག་པའི་སྒོ་ངའི་སྦུབས་ལ་བསྡད་ཡོད་ན་ཡང་ལས་དང་ཉོན་མོངས་པའི་རབ་རིབ་ཀྱིས་བསྒྲིབས་ཤིང་། བར་དུ་ཆོད་ཀྱང་དགེ་བའི་རྩ་བ་ཡོངས་སུ་བསྔོ་བ་ལ་སྦྱོར་བའི་སྐད་ཕྱུང་སྟེ་ཟེར་བ། དགེ་རྩ་གང་དང་གང་བསགས་བཞག་པ་དེ་དག་ཐམས་ཅད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་ཤོག་གསུངས། བསྔོ་བ་སྨོན་ལམ་བྱས། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ནས་དགེ་རྩ་ཐམས་ཅད་བྱང་ཆུབ་ཏུ་བསྔོ་བ། ད་དེ་དཔེ་རྩ་ཆེན་པོ་ཡིན་ཟེར་བ། འོ་དེ་འདྲ་རེད། དགེ་བའི་རྩ་བ་ཡོངས་སུ་བསྔོ་བ་ལ་སྦྱོར་བའི་སྐད་ཕྱུང་སྟེ། འཕགས་པ་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཟིལ་གྱིས་གནོན་པར་བྱའོ། རང་སངས་རྒྱས་དང་དེ་ནི་ཉན་ཐོས་ཚོས་དགེ་བ་གང་དང་གང་བསགས་བཞག་པ་དེ་དག་ཐམས་ཅད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཏེ་བསྔོ་བ་དེ་བྱེད་དགོས་ས་མ་རེད་བ། དེ་འདྲའི་མི་ཞིག་དང་ཉན་རང་གི་འབྲས་བུ་ཐོབ་པ་རེད། ད་བྱང་ཆུབ་སེམས་དཔའ་གིས་དགེ་རྩ་གང་དང་གང་བསགས་བཞག་པ་དེ་དག་ཐམས་ཅད་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་ལ་བསྔོ་བ་ཡོད་རེད། བསྔོ་བ་བྱེད་ཀྱི་ཡོད་རེད། འོ་དེ། འོ་ཞེས་པ་དང་ལྡན་ཏེ་བྱང་ཆུབ་སེམས་དཔའི་སྡེ་སྣོད་ལས། དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ། ལྷ་རྣམས་ཀྱིས་བསྲུང་བ་བས་བྱང་ཆུབ་སེམས་དཔའ་དེའི་ཉིས་འགྱུར་གྱིས་བསྲུང་སྟེ་འདུག་འཁོར་ལོས་སྒྱུར་བའི་རྒྱལ་པོ་ད་དཔེ་ལུང་པ་ན་རྩ་ཆེན་པོ་རེད། འཛམ་བུ་གླིང་གི་འཁོར་ལོས་སྒྱུར་བའི་རྒྱལ་པོ། གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཚོ་རྩ་ཆེན་པོ་རེད་དེ། གཅིག་གི་སངས་རྒྱས་ཀྱི་བཀའ་སྲུང་སྲུང་མ་དེ་ཚོ་གིས་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལས་བྱང་ཆུབ་སེམས་དཔའ་རྩ་ཆེ་བ་བརྩི་གི་རེད་གསུང་བ་རེད། ལྷ་ལ་དེ་ནི་བསྲུང་བ་བས་བྱང་ཆུབ་སེམས་དཔའ་དེ་ཉིས་འགྱུར་གྱིས་བསྲུང་སྟེ། དེ་འདྲ་གི་བྱང་ཆུབ་སེམས་དཔའ་དེ་གཉིད་ལོག་གམ་སེམས་མྱོས་སམ་བག་མེད་པར་གྱུར་ན་ཡང་ལྷའམ་ཀླུའམ་གནོད་སྦྱིན་ནམ་མིའམ་མི་མ་ཡིན་པ་རྣམས་ཀྱིས་འཚེ་བར་མི་ནུས་སོ། བྱང་ཆུབ་སེམས་དང་ལྡན་པ་དེའི་སྟོབས་ཀྱིས་སུ་ནི་གནོད་ཐུབ་ཀྱི་མ་རེད་གསུངས། འོ་མི་ནུས་སོ། གྲོང་ངམ་དེ་ནི་གྲོང་ཁྱེར་ན་གནས་པ་དེར་ཡང་དེ་ནི་འཇིགས་པ་དང་འཇིགས་པར་འགྱུར་བ་དང་མུ་གེའི་ཉེས་པ་དང་མི་མ་ཡིན་པས་བྱས་པའི་གནོད་པ་འབྱུང་བར་མི་འགྱུར་ལ་ཟེར་བ། བྱང་ཆུབ་སེམས་དེའི་གི་སྟོབས་ཀྱིས་བྱིན་རླབས་ཀྱི་སྒོ་ནས་དེ་ནི་ཕར་ཁྱབ་ནུས་པ་ཁྱབ་འོང་དུས་གང་ལ་མི་དང་མི་མ་ཡིན་པ་ལ་སོགས་པ་དེ་ནི་ནད་དང་མུ་གེ་ལ་སོགས་པ་དེ་ཚོ་ཡོང་གི་མ་རེད་གསུངས་སོང་ང་། དེ་འདྲའི་གི་ད་ནུས་པ་ཆེན་པོ་ཆེ་བ་རེད། སང་ཉིན་མི་རྒྱབ་འདུག་བ། ཡིན་ཙང་བྱང་ཆུབ་སེམས་དེ་ཁ་སང་ང་ཚོ་བྱུང་བ་ནང་བཞིན་མི་ཚང་མ་ལ་དེ་ནི་ཅིག་བྱམས་པ་སྒོམ་ལུགས་སྒོམ་སྟངས། སྙིང་རྗེ་སྒོམ་ལུགས་སྒོམ་སྟངས། བྱང་ཆུབ་སེམས་སྒོམ་ལུགས་སྒོམ་སྟངས་དེ་ཚོ་གནང་དགོས་ཀྱི་འདུག་བ། དེ་གནང་འོང་དུས་གང་ལ་རང་བཞིན་གྱི་མི་མཐུན་པའི་ཕྱོགས་མི་དགེ་བ་ཐམས་ཅད་རང་བཞིན་ཕར་འགག་འགྲོ་བ། མཐུན་ཕྱོགས་ཀྱི་དགེ་བ་ཐམས་ཅད་རང་བཞིན་གྱིས་ཚུར་འགྲུབ་འགྲོ་བ། འོ་དེ་ཆགས་ཡོད་ས་རེད། དེ་ནི་མི་དང་མི་མ་ཡིན་པ་མིན་པས་བྱས་པའི་གནོད་པ་འབྱུང་བར་མི་འགྱུར་ལ། བྱུང་བ་རྣམས་ནི་རྣམ་པར་ཞི་བར་འགྱུར་རོ། བྱུང་ན་ཡང་རྣམ་པར་ཞི་འགྲོ་གི་རེད། ཁོ་རང་བཞིན་ཕར་དག་འགྲོ་གི་རེད། དེ་འདྲའི་གི་ད་ནུས་པ་ཆེན་པོ་བྱུང་གི་རེད། ཞེས་པ་དང་བྱམས་པའི་རྣམ་པར་ཐར་པ་བསྟན་པའི་གི་མདོ་ལས། རིགས་ཀྱི་བུ་འདི་ལྟ་སྟེ། དཔེར་ན་རྡོ་རྗེ་རིན་པོ་ཆེའི་ཕྱག་ཀྱང་གསེར་གྱི་རྒྱན་ཁྱད་པར་དུ་འཕགས་པ། ཐམས་ཅད་ཀྱིས་ཟིལ་གྱིས་གནོན་ཅིང་རྡོ་རྗེ་རིན་པོ་ཆེའི་མིང་ཡང་མི་འདོར་བ་ལ་དབུལ་བ་ཐམས་ཅད་ཀྱང་རྣམ་པར་བཟློག་གོ། དཔེ་བྱ་བ་དཔེ་གསུངས་པ་རེད། དཔེར་ན་རྡོ་རྗེ་རིན་པོ་ཆེ་ད་འཇིག་རྟེན་ན་དཔེ་རྩ་ཆེན་པོ་བརྩི་གི་རེད། རྒྱན་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་རེད། རྡོ་རྗེ་རིན་པོ་ཆེ་གཅིག་ཆག་སོང་ན་ཡང་ད་རུང་རིན་པོ་ཆེ་གཞན་དང་མ་འདྲ་བ། རིན་པོ་ཆེ་ཐམས་ཅད་ལས་མཆོག་ཏུ་གྱུར་པ་རེད་གསུངས་པ་རེད་བ། རིན་པོ་ཆེ་རིགས་ཐམས་ཅད་ཟིལ་གྱིས་མནན་ཐུབ་ཀྱི་རེད། འོ་ད་དེ་རྡོ་རྗེ་རིན་པོ་ཆེ་གི་མིང་དེ་ཕར་འདོར་གྱི་མ་རེད། ཕྱག་གསུམ་ལ་ཡོད་དེ་རུ་དེ་ནོར་བུ་རིན་པོ་ཆེ་རེད། རྡོ་རྗེ་རིན་པོ་ཆེ་རེད་ཟེར་གྱི་རེད། རྣམ་པར་རྟོག་གོ་ཟེར་བ། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་མཁྱེན་པའི་སེམས་བསྐྱེད་པས། ཐམས་ཅད་མཁྱེན་པའི་སེམས་བྱང་ཆུབ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་ནས། ད་དེ་ལ་སེམས་གཏད་ནས་ཉམས་ལེན་བྱས་བསྡད་ན་གསུང་བ་རེད། སེམས་བསྐྱེད་པའི་རྡོ་རྗེ་རིན་པོ་ཆེ་ནི་ནན་ཏན་དང་བྲལ་ནས། དེ་འདྲའི་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དེ་སྐབས་རེ་སྐབས་རེ་ཡང་ཅིག་བག་ཡངས་སུ་ཤོར་ནས་དེ་འདྲ་ཆགས་འགྲོ་གི་རེད། དེ་འདྲའི་ཅིག་བྱུང་ན་ཡང་གསུང་བ་རེད། ནན་ཏན་དང་བྲལ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱི་ཟིལ་གྱིས། ཐམས་ཅད་ཡོན་ཏན་ཐམས་ཅད་ཟིལ་གྱིས་གནོན་ཅིང་གསུང་བ། ཉན་ཐོས་དང་རང་སངས་རྒྱས་དེ་ཅིག་ག་འདྲའི་ཅིག་ནུས་པ་ཆེན་པོ་ཡོད་ན་ཡང་བྱང་ཆུབ་སེམས་ཀྱིས་ཕར་ཟིལ་གྱིས་མནན་གྱི་རེད། ང་ཚོ་ད་ལྟའི་ཟིལ་གྱིས་མནན་སྟངས་དེ་བློ་ཡི་སྒོ་ནས་ཟིལ་གྱིས་གནོན་པ་དང་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ཡོང་གི་ཡོད་རེད། དེ་ཚོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའ་མིང་ཡང་མི་འདོར་ལ་སོགས། འཁོར་བའི་སྡུག་བསྔལ་ཐམས་ཅད་ཀྱང་རྣམ་པར་སེལ་ལོ་ཟེར། ཞེས་པ་དང་དེ་ནས་དེའི་གཏམ་རྒྱུད་དེ་ད་བཞིན་དུ་རྒྱལ་པོ་མ་སྐྱེས་དགྲའི་བུ་མོ་མྱ་ངན་མེད་པའི་བྱིན་གྱིས་མོས་ཀྱི་ནུས་པ་བྱིན་གྱིས་འཕགས་པ་ཤཱ་རིའི་བུ་ལ་སོགས་པ་ཉན་ཐོས་ཆེན་པོ་མཆོག་བརྒྱད་ཟིལ་གྱིས་མནན་པའི་གཏམ་རྒྱུད་ལྟ་བུ་ད་བཞིན་ཀློག་ཡིན་པ་དེ་རེད། འོ་ད་དེ་འདྲའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་པ་རེད། བློ་ཡི་སྒོ་ནས་ཟིལ་གྱིས་མནན་པ་དེ་ས་བདུན་པ་ཡན་ཆད་ལ་དེ་ནི་བློ་ཡི་སྒོ་ནས་ཟིལ་གྱིས་མནན་སོང་ང་། དབུ་མ་འཇུག་པ་ནས་ཡོད་རེད། དེ་ནི་བློ་ཡི་སྒོ་ནས་དེ་ནི་ཟིལ་གྱིས་མནན་ཟེར་ཡོད་རེད། ད་དེ་གི་དེ་ནི། བྱང་ཆུབ་སེམས་ཟེར་མཁན་དེ་ད་བསྐྱེད་པའི་གི་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་གསུངས་པ་རེད་ད། ད་དེ་སྒྲིབ་པ་ཐམས་ཅད་བསགས་ཅིང་སྒྲིབ་པ་ཐམས་ཅད་ཟད་ཅིང་བསགས་པར་འགྱུར་བ་དེ་གསུངས་པ་ད་དེ་ནས། ད་དེ་ནས་མཁྱེན་བརྩེ། གསུམ་པ་དེ་ད་གསུམ་པ་འདི་རེད་ཤག་གོང་དང་། འདི་དེ་ཞིག་བྱ། གཉིས་པ་སེམས་བསྐྱེད་པ་ཙམ་གྱིས་ཐེག་པ་ཆེན་པོའི་རྣལ་འབྱོར་དུ་གྲུབ་པ་དེ་རེད། ཐེག་པ་ཆེན་པོའི་རྣལ་འབྱོར་དུ་གྲུབ་པ། འོ་བྱས། ད་དེ་ནས་ཞེས་སོ། ད་གསུམ་པ་སྡིག་སྒྲིབ་ཐམས་ཅད་སེལ་ཅིང་བསགས་པར་འགྱུར་བ་དེ་རེད་ཤག་ད་སྒྲིབ་པ་དང་སྒྲིབ་པ་བསགས་ཅིང་སྒྲིབ་པ། སྤང་བྱ་གང་ཞེ་ན་སྒྲིབ་གསུམ་འཇོམས། ཐེག་ཆེན་རྣལ་འབྱོར་སྒྲིབ་གསུམ་འཇོམས་ཟེར་དེ་རེད། སྒྲིབ་པ་གསུམ་འཇོམས་ཞེས་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་ལས་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཟད་ཅིང་བསགས་པར་འགྱུར་ཏེ། སངས་རྒྱས་ཕལ་ཆེན་ལས། དཔེར་ན། དངུལ་ཆུའི་རིགས་པ་གསེར་དུ་སྣང་བ་ཞེས་བྱ་བ་ཡོད་དེ། དེ་སྲང་གཅིག་གིས་ཀྱང་ལྕགས་སྲང་1000་གསེར་དུ་འགྱུར་རོ། འོ་ཅེ་འགྱུར་རོ། དངུལ་ཆུ་སྲང་གཅིག་པོ་དེ་ནི་ལྕགས་སྲང་1000་པོ་དེས་ཟད་པའམ་ལྕགས་སུ་འགྱུར་བར་མི་ནུས་སོ། འོ་ཟེར། ད་ལྟ་དངུལ་ཆུ་དེ་ལྕགས་སྲང་1000་གསེར་དུ་འགྱུར་གྱི་རེད། ད་ལྕགས་སྲང་ཟེར་དེ་དངུལ་ཆུ་ཁོ་རང་ལྕགས་ཕར་འགྱུར་གྱི་མ་རེད། དངུལ་ཆུ་སྲང་གཅིག་པོ་དེ་ནི་ལྕགས་སྲང་1000་པོ་དེ་ཟད་པར་བྱ་བའམ་ལྕགས་སུ་འགྱུར་བར་མི་ནུས་སོ། ཕར་འགྱུར་བ་མ་ཟད། བྱང་ཆུབ་སེམས་ཡོད་ན། བྱང་ཆུབ་སེམས་དེ་གིས་ཉོན་མོངས་ཐམས་ཅད་ཕར་སྒྲིབ་པ་ཐམས་ཅད་ཕར་ཟད་པར་བྱེད་པ། སྒྲིབ་པ་ཐམས་ཅད་ཀྱི་གཉེན་པོར་འགྱུར་བ་ཆགས་ཀྱི་རེད། སྒྲིབ་པ་དེ་གིས་བྱང་ཆུབ་སེམས་དེ་མེད་པར་བཟོ་ཐུབ་ཀྱི་མ་རེད། འོ་དེ་ང་ཚོ་དེ་སེམས་ལ་ཤར་ནས་སེམས་ལ་སྤོབས་པ་སྐྱེས་ནས་བྱང་ཆུབ་སེམས་ཟེར་མཁན་དེ་འདྲ་ཅིག་རྩ་ཆེན་པོ་ཅིག་རེད་འདུག་བསམ་ནས་ཤུགས་བརྒྱབ་ནས་དེ་ཉམས་ལེན་གནང་དགོས་ཀྱི་ཡོད་རེད། དེ་བྱང་ཆུབ་སེམས་ཁོ་རང་ངོ་རྒོལ་གྱི་ཆ་ནས་བཞག་རེད། བྱས་སོང་ང་། ཡིན་ན་ཡང་ང་ཚོས་བྱང་ཆུབ་སེམས་ལ་དོ་སྣང་མེད་པ་བྱས་ནས། སེམས་ཤུགས་ཆག་བ། ད་ལྟ་ང་ཚོ་འཁོར་བའི་རྒྱ་མཚོ་སྟོངས་ཟེར་ད་དེ་ད་ཡོང་ས་མ་རེད་བསམ་པ་འདྲ་བ་ཅིག་སེམས་ཅན་གྲངས་མང་བ་ལ་བསམ་ད་དེ་སེམས་ཅན་ཐམས་ཅད་དོན་ག་པར་ཡོང་ས་རེད་བསམ་པའི་སེམས་ཤུགས་ཆག་ནས་དེ་འདྲ་བྱས་ན་ཁོ་ བྱང་ཆུབ་སེམས་ཁོ་སྟོང་འགྲོ་གི་ཡོད་རེད། དེ་ང་ཚོ་དོ་སྣང་མེད་པའི་ཆ་ནས་ཆགས་པ་རེད། བྱང་ཆུབ་སེམས་ཁོ་རང་གི་ངོ་གའི་ཆ་ནས་ཁོ་རང་གི་ངོས་ནས་སྒྲིབ་པ་ཐམས་ཅད་ཀྱི་གཉེན་པོ་གྱུར་ཐུབ་ཀྱི་རེད། འོ་དེ་གནད་འགག་དེ་ཡང་དེ་ཚོ་འདུག་སེ་མཁྱེན་དགོས་ས་རེད། རེད་བ། འོ་དངུལ་ཆུ་སྲང་གཅིག་པོ་དེ་ནི་ལྕགས་སྲང་1000་པོ་དེ་ཟད་པར་བྱ་བའམ་ལྕགས་སུ་གྱུར་པར་མི་ནུས་སོ། དེ་བཞིན་དུ་དེ་ནི་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་ཡེ་ཤེས་ཀྱིས་འདུག་བ། ཐམས་ཅད་ཉིད་དུ་ད་སེམས་བསྐྱེད་པའི་ཡེ་ཤེས་དེ་ཉིད་བསྐྱེད་པའི་ཡེ་ཤེས་ཀྱིས་ལས་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཟད་པར་བྱས་ཏེ། ཐམས་ཅད་མཁྱེན་པ་ཉིད་ཀྱི་ཁ་དོག་ཏུ་བྱེད་དོ། འདུག་བ། བྱང་ཆུབ་སེམས་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བྱེད་ཐུབ་པ་རེད། སྒྲིབ་པ་ཐམས་ཅད་ཀྱི་གཉེན་པོ་བྱེད་ཐུབ་པ་རེད། ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ། སྒྲིབ་པ་ཐམས་ཅད་གཉེན་པོ་དེ་བྱང་ཆུབ་སེམས་ཀྱིས་བྱེད་ཐུབ་པ་རེད། བྱེད་ཐུབ་ཀྱི་ཡོད་ཙང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་གནད་འགག་དེ་མཁྱེན་དགོས་རེད། ང་ཚོ་དཔེར་ན་འདི་མཚན་མོ་ནག་ཁུང་ནང་འདི་ནང་ལ་སྒྲོན་མེ་ཅིག་ཡོད་ན་སྒྲོན་མེ་དེ་གིས་མུན་པ་ཐམས་ཅད་ཕར་མེད་པ་བཟོ་ཐུབ་པ་རེད། དེ་སྒྲོན་མེ་དེའི་ཤུགས་ལ་བརྟེན་ནས་བྱུང་བ་རེད། ད་སྒྲོན་མེ་དེ་ཕྱི་ལོགས་ཕར་ཁྱེར་སོང་ན་མུན་པ་སེལ་ཐུབ་ཀྱི་མ་རེད། དེ་ནང་བཞིན་གྱི་ང་ཚོའི་གི་སེམས་ཀྱི་ནང་ལ་དེ་ནི་བྱང་ཆུབ་སེམས། སེམས་དེ་བྱང་ཆུབ་སེམས་ཀྱི་ངོ་བོར་གྱུར་ན་དེ་དེ་གི་སྒྲིབ་པ་ཐམས་ཅད་ཕར་མེད་པ་བཟོ་ཐུབ་ཀྱི་རེད། ངོ་དེ། ཐམས་ཅད་མཁྱེན་པ་ཉིད་ཀྱི་ཁ་དོག་ཏུ་བྱེད་དོ། བྱང་ཆུབ་ཀྱི་སེམས་དེ་ནི་ལས་དང་ཉོན་མོངས་པ། ཉོན་མོངས་པ་ཟད་པར་བྱ་བའམ། ཉོན་མོངས་པ་དང་ཉོན་མོངས་པར་མི་ནུས་སོ། འདུག་ག། དཔེར་ན་དེ་ད་གིན་ཞུས་པ་ནང་བཞིན་དེ་ནག་ཁུང་ནང་ལ་མཚན་མོ་ནག་ཁུང་ནང་སྒྲོན་མེ་བྱས་ན། འོ་ད་ནག་ཁུང་གི་སྒྲོན་མེ་དེ་མེད་པ་བཟོ་ཐུབ་མ་རེད། སྒྲོན་མེ་གིས་མུན་པ་ཐམས་ཅད་ཕར་སེལ་གྱི་རེད། མུན་པ་དེ་གིས་སྒྲོན་མེ་མེད་པ་བཟོ་ཐུབ་མ་རེད། འོ་དེ་བྱང་ཆུབ་སེམས་དེ་གིས་འདུག་བྱས་ནས་ང་ཚོའི་སེམས་ལ་ཡོད་ན་བྱང་ཆུབ་སེམས་དེ་ཡོད་ན་བྱང་ཆུབ་སེམས་དེ་གིས་སྒྲིབ་པ་ཐམས་ཅད་ཀྱི་གཉེན་པོར་འགྲོ་བ། སྒྲིབ་པ་ཐམས་ཅད་དེ་བྱང་ཆུབ་སེམས་ཕར་མེད་པ་བཟོ་མི་ཐུབ་པ། འོ་དེ་ཐུགས་ལ་བཞག་འོ་དེ་རེད་བ། འདིར་ཉོན་མོངས་པ་དང་ཟད་པར་བྱ་བའམ་ཉོན་མོངས་པ་ཉོན་མོངས་པར་མི་ནུས་སོ་གསུངས་པ། ཉོན་མོངས་པ་སྒྲིབ་པ་དེ་གིས་བྱང་ཆུབ་སེམས་དེ་མེད་པ་བཟོ་ཐུབ་མ་རེད་ཟེར། རིགས་ཀྱི་བུ་འདི་ལྟ་སྟེ། སྒྲོན་མེ་གཅིག་གིས་དེ་འདུག་བ། སྒྲོན་མེ་གཅིག་གིས་ཁྱིམ་མམ་ཁང་པར་ཐིབས་པོ་ཇི་ལྟར་ཡང་རུང་། ཁྱིམ་ཁང་པ་སྒྲིབ་པ་ནག་ཁུང་ག་འདྲ་ཅིག་ཡོད་ན་ཡང་། དེ་བྱུང་མ་དེ་སྒྲོན་མེ་དེ་སྒྲོན་མེ་དེ་བྱུང་མ་ཐག་ཏུ་དེ་ལོ་1000་དུ་བསགས་པའི་གི་མུན་པ་ཐམས་ཅད་སེལ་ཞིང་སྣང་བར་བྱེད་དོ། དེ་བཞིན་དུ་དེ་ནི་ཐམས་ཅད་མཁྱེན་པ་ཉིད་དུ་སེམས་བསྐྱེད་པའི་གི་སྒྲོན་མེ་གཅིག་གིས་སེམས་ཅན་གྱི་རིགས། བསམ་པའི་ཁྱིམ་ཐིབས་པོར་བསྐལ་པ་1000་དུ་བསགས་པའི་གི་ལས་དང་ཉོན་མོངས་པའི་སྒྲིབ་པ་མུན་ནག་ཐམས་ཅད་སེལ་ཞིང་ཡེ་ཤེས་ཀྱིས་སྣང་བར་བྱེད་དོ་ཞེས་པ་དང་། དད་པའི་སྟོབས་བསྐྱེད་པ་ཕྱག་རྒྱ་ལ་འཇུག་པའི་མདོ་ལས་འཇམ་དཔལ་འདི་ལྟ་སྟེ། དཔེར་ན་དཔག་ཚད་100་པའི་གི་རྫིང་། དཔག་ཚད་100་ད་རྫིང་ཆེན་པོ་རེད། 100་པའི་གི་རྫིང་ཡིན་ན་ཆུ་བོ་ཡན་ལག་དང་ལྡན་པ། ཆུ་བོ་ཡན་ལག་100་དང་ལྡན་པ། 100་དང་ལྡན་པའི་གི་ཆུས་གང་བ་ལ་གདུགས་སྲང་1000་བླུགས་ཀྱང་དུབ་པར་མི་འགྱུར། དེའི་ཆུ་དེ་ཆེན་པོ་ཞེ་པོ་ཅིག་ཡིན་དུས་གང་ལ་ལྕགས་སྲང་གདུགས་སྲང་1000་གི་གདུགས་དེ་བླུགས་ན་ཡང་དེ་ཆུ་ཡན་ལག་100་ལྡན་དེའི་གདུགས་དེ་འགྱུར་ཐུབ་ཀྱི་མ་རེད་ཟེར་བ། དུབ་པར་མི་འགྱུར་རོ། གདུགས་རང་བཞིན་ཆག་ཐུབ་མ་རེད། དེ་ཅི་ཕྱིར་ཞེ་ན། ཆུའི་ཕུང་པོ་ཆེན་པོ་རབ་ཏུ་ཆེ་བའི་ཕྱིར་ཏེ་ཆུ་ཧ་ཅང་ཆེ་སོང་བ་དེའི་སྟོབས་ཀྱིས་རེད། དེ་བཞིན་དུ་བསྐལ་པ་གྲངས་མེད་པ་སེམས་ཅན་དམྱལ་བ་དང་ཡི་དྭགས་དང་དུད་འགྲོར་སྐྱེ་བར་འགྱུར་བའི་ལས་རབ་ཏུ་མང་པོ་ཡང་རྣམ་པར་སྨིན་པར་མི་འགྱུར་རོ། འོ་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ན། དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གིས་དེ་སྒྲིབ་པ་ཐམས་ཅད་འདི་ལྟར་གོང་དུ་གསུངས་པ་ནང་བཞིན་སྦྱང་ཐུབ་ཀྱི་རེད། ཡི་དྭགས་དང་དུད་འགྲོ་ལ་སོགས་པ་གང་སྐྱེ་བ་སྐྱེ་ཡག་གི་སྒྲིབ་པ་ཐམས་ཅད་སྦྱང་ཐུབ་ཀྱི་རེད། སྨིན་པར་མི་འགྱུར་རོ། དེ་ཅི་ཕྱིར་ཞེ་ན་བྱང་ཆུབ་སེམས་དེ་བསོད་ནམས་ཀྱི་རྒྱ་མཚོ་ཆེན་པོ་བསགས་པ་རབ་ཏུ་ཆེ་བའི་ཕྱིར་རོ། བྱང་ཆུབ་སེམས་ཧ་ཅང་གི་རླབས་ཆེ་སོང་དུས་གང་ན་ཐམས་ཅད་མར་ཟིལ་གྱིས་མནན་ཐུབ་ཀྱི་རེད་གསུངས་པ་རེད། ང་ཚོ་འདི་འདྲ་ཅིག་ནུས་པ་ཅིག་འདུག་བསམ་ནས་དེ་ནས་སེམས་ལ་སེམས་ཤུགས་བསྐྱེད་ནས། ཐམས་ཅད་ཀྱི་བྱང་ཆུབ་སེམས་དེ་ད་ཤུགས་སྐྱོང་དགོས་པ་དང་། ཞེས་གསུངས་པའོ། གསུངས་འདུག་ད། སྒྲིབ་གསུམ་སྦྱོང་། ད་གཞན་ཡིད་ཀྱི་ཐེག་པ་ཆེན་པོའི་རྣལ་འབྱོར་དུ་གྱུར། ཐེག་པ་ཆེན་པོའི་གི་རྣལ་འབྱོར་དུ་གྱུར་ནས་བྱང་ཆུབ་སེམས་སྦྱང་དུས་སྒང་ལ་སྒྲིབ་པ་ཐམས་ཅད་དག་ཐུབ་པ་རེད། ད་སྒྲིབ་པ་སྦྱང་ཡག་གི་ཐབས་ཤེས་དེ་གསུངས་པ་རེད། ད་དེ་ནས་ཞེས་གསུངས་སོ་ཅེས། ད་བཞི་པ་དགེ་བའི་རྩ་བ་རྒྱ་ཆེན་པོ་འཕེལ་བ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གི་དགེ་རྩ་ད་རྒྱ་ཆེན་པོ་སྤེལ་ཐུབ་ཀྱི་རེད་ཟེར། ད་བསྒྲུབ་བྱ་གང་ཞེ་ན་རྒྱ་ཆེན། རྒྱ་ཆེན་པོ། དགེ་བ་རྒྱ་ཆེན་པོ་ཞེས་པའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དགེ་བའི་རྩ་བ་ཅུང་ཟད་ཙམ་ཞིག་བསགས་པ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཅིང་ཡོངས་སུ་བསྔོ་བས་རྒྱས་ཐེབས་པས་དེ་ནི་མི་ཟད་པའི་གཏེར་དུ་འགྱུར་ཞིང་། ཅིག་དགེ་རྩ་ཆུང་ཆུང་ཅིག་བསགས་ནས་ང་ཚོ་ནམ་རྒྱུན་བཤད་ཀྱི་འདུག་བ། དེ་ནི་ཅིག་དོན་ཐ་ན་དུད་འགྲོའི་སྐྱེ་གནས་སུ་ཟས་ཁམ་གཅིག་བཙལ་བའི་དགེ་རྩ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་དེ་འདྲའི་དགེ་རྩ་ཆུང་ཆུང་ཅིག་ཡིན་ན་ཡང་ཁོ་བྱང་ཆུབ་སེམས་རྒྱ་ཆེ་སོང་དུས་སྒང་ལ་དགེ་རྩ་དེ་དེ་འདྲའི་གི་རླབས་ཆེན་པོ་ཆགས་སོང་བ་རེད། དེའི་དགེ་རྩ་ཆུང་ཆུང་བསགས་བཞག་པ་རླབས་ཆེན་པོ་དེ་དེ་ནི་བསྔོ་བའི་ཚིག་ཟེར་ན་ད་ཅིག་དགེ་རྩ་མཐའ་མེད་པ་ཅིག་ཆགས་པ་རེད་གསུངས་པ་རེད། བསྔོ་བས་ནི་རྒྱས་ཐེབས་པས་མི་ཟད་པའི་གཏེར་དུ་འགྱུར་ཞིང་རྒྱ་ཆེན་པོ་འཕེལ་བ་ཡིན་ཏེ། གསང་ཆེན་ཐབས་མཁས་ལས། རིགས་ཀྱི་བུ། འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐབས་མཁས་པ་ནི་ཟས་ཁམ་གཅིག་གིས་ཀྱང་སེམས་ཅན་ཐམས་ཅད་ལ་ཁྱབ་པར་བྱེད་དོ། ཟས་ཁམ་གཅིག་ཅིག་གཞན་པ་སེམས་ཅན་གཅིག་ལ་སྤྲད་བཞག་པ་དེའི་དགེ་རྩ་དེ་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་དུས་སེམས་ཅན་ཐམས་ཅད་ལ་སྤྲད་པ་དང་གཅིག་པ་རེད། དེ་དགེ་རྩ་རླབས་ཆེན་པོ་ཞིག་བསགས་སོང་བ་རེད་གསུངས་པ་དང་། སེམས་ཅན་ཐམས་ཅད་ལ་ཁྱབ་པར་བྱེད་དོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐབས་ལ་མཁས་པ་ནི། ད་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐབས་ལ་མཁས་སོང་བ་རེད། མཁས་པ་ནི་བྱོལ་སོང་དུ་གཏོགས་པ་ལ། བྱོལ་སོང་དུ་གཏོགས་པ་དུད་འགྲོར་སྐྱེ་བ། གཏོགས་པ་ལ་ཁམ་གཅིག་ཙམ་ལ་ཟས་ཁམ་གཅིག་ཙམ་སྦྱིན་པར་བྱས་ན་ཡང་དེ་ཡང་ཐམས་ཅད་མཁྱེན་པ་ཉིད་ཀྱི་སེམས་དང་ལྡན་པ་དང་། ཐམས་ཅད་མཁྱེན་པ་ཉིད་ཀྱི་སེམས་དང་ལྡན་པ་བྱང་ཆུབ་སེམས་དང་ལྡན་པ་དེས་གསུངས་པ་རེད། དགེ་བའི་རྩ་བ་དེ་སེམས་ཅན་ཐམས་ཅད་ལ་བསྔོས་པའི་རྒྱུ་གཉིས་ཀྱིས་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་བྱས། དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱེད་པར་བསྔོ་བ། བསྔོ་བ་དེ་ཉིད་དོན་བསྔོས་པའི་རྒྱུ་གཉིས་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པར་འགྱུར་རོ་ཞེས་པ་དང་། སྤྱོད་འཇུག་ལས། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཡིན། ད་དགེ་བ་གཞན་ཀུན་ཟེར་ན་བྱང་ཆུབ་སེམས་མེད་པའི་གི་དགེ་རྩ་གང་དང་གང་འདྲ་བསགས་བཞག་ན་ཡང་དེ་འབྲས་བུ་གཅིག་སྨིན་ནས་དེ་ནི་འབྲས་བུ་ཡོང་གི་མ་རེད་གསུངས། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཡིན། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། འོ་ད་དེ་འདྲའི་གི་དགེ་རྩ་རྒྱ་ཆེན་པོ་བསགས་པ་ཡིན་དུས། ང་ཚོ་དགེ་བ་རྒྱ་ཆེན་པོ་བསགས་ཡ་དེ་དགེ་རྩ་དེ་དེ་ནི་མཐར་ཐུག་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དེ་བྱེད་དགོས་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་འཇིག་རྟེན་གྱི་མི་ཕལ་པ་ཐམས་ཅད་ཀྱིས་དགེ་རྩ་འདྲ་བསགས་བསགས་ཀྱི་རེད། ལྷ་ཁང་ནས་ཡར་ཕྱིན་སྤོས་འདྲ་སྤར། མཆོད་མེ་འདྲ་སྤར། སྨོན་ལམ་འདྲ་བརྒྱབ། ད་སྨོན་ལམ་ག་འདྲ་རྒྱག་གི་ཡོད་རེད། ང་ན་ཚ་མི་ཡོང་བ་ཤོག་སྨོན་ལམ་རྒྱག་གི་རེད། ང་ཚོང་རྒྱག་གི་ཡོད། ཚོང་ཡག་པོ་ཡོང་བ་ཤོག་ཟེར་ཞིག་དེ་འདྲའི་ཅིག་སོ་སོ་ནང་མི་ཁྱིམ་མཚེས་དེ་འདྲའི་ཉེ་འབྲེལ་དེ་འདྲ་དེ་ཚོ་ན་ཚ་མི་ཡོང་བ་ཤོག་དེ་ཚོ་ལམ་འགྲོ་ཡོང་བ་ཤོག་ང་ཚོ་མར་མགོན་ཁང་ནང་གསོལ་ཁ་ཅིག་བཏང་། དེ་ཚོང་ཡག་པོ་ཡོང་བ་ཤོག་སོགས་བྱས་རེད་བ། ད་དེ་འདྲ་དེ་འདྲ་བྱས་ང་ཚོ་བསྔོ་བ་བྱས་བསྡད་ཀྱི་ཡོད་ད། ཟེར་དུས་བསྔོ་བ་དེ་དཔེ་བསྔོ་བ་དེ་དཔེ་ཐེབས་ཆག་རེད་འདུག་བ། དེ་ང་ཚོ་བསྔོ་བ་ཆེན་པོ་ཅིག་རླབས་ཆེན་པོ་ཅིག་དགོས་པ་རེད་ད། བསྔོ་བ་དེ་འདྲ། ཞེས་གསུངས་པའོ། ཅེས། ད་དེ་ནས་ད་དེ་རེད་ཤག་ལྔ་པ་སངས་རྒྱས་ཐམས་ཅད་ཀྱི་དེ་ནི་སྲས་སུ་གྱུར་པ་ཟེར་ཏེ། ད་ང་ཚོ་དུས་ཚོད་ག་བར་དང་། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ཏེ་སྤྱོད་འཇུག་ནས་གསུངས་པ་ནང་བཞིན་ད་དེ་ཡིན་པ་རེད། དེ་ཡང་སངས་རྒྱས་ཀྱི་སྲས་ཉིད་ཅེས་པའི་ད་གཞུང་གི་རྩ་བ་དེ་རེད། དུས་གསུམ་རྣལ་འབྱོར་སངས་རྒྱས་སྲས་ཉིད། སངས་རྒྱས་སྲས་ཉིད་ཅེས་བྱ་བའི་བྱང་ཆུབ་ཏུ་སེམས་བསྐྱེད་མ་ཐག་ཏུ་སངས་རྒྱས་རྣམས་ཀྱི་སྲས་སུ་གྱུར་ཅིང་། སངས་རྒྱས་རྣམས་ཀྱི་སྲས་ཟེར་ན་སྲས་བྱང་ཆུབ་སེམས་དཔའ་གསུངས་པ་རེད། དེ་རིང་སངས་རྒྱས་རིགས་སུ་སྐྱེས། འོ་དེ་རེད། འོ་ད་སངས་རྒྱས་ཀྱི་རིགས། འོ་ཐེག་པ་ཆེན་པོའི་གི་རིགས། སངས་རྒྱས་སྲས་བྱང་ཆུབ་སེམས་དཔའ། སངས་རྒྱས་ཀྱི་ཐུགས་ཀྱི་སྲས། འོ་དེ་འདྲ་ཆགས་པ་རེད་གསུངས། སྲས་སུ་གྱུར་ཞིང་སྔོན་གྱི་དེ་ནས་ལྷ་རྣམས་རེ་བའི་གི་མཐུ་ཆེན་པོ་སྐྱེ་བ་ཡིན་ཏེ། སྔོན་གྱི་ལྷ་རྣམས་ཟེར་ན་ཅིག་སངས་རྒྱས་ཀྱི་བསྟན་པ་སྲུང་བའི་གི་ལྷ་མཐུ་བོ་ཆེ་ཚོ་ད་ཁོང་ཚོ་པས་ཁོང་ཚོ་སེམས་དགའ་གི་ཡོད་རེད་ད། ད་བྱང་ཆུབ་སེམས་དཔའ་བྱུང་ན་ད་ང་ཚོ་གི་སྲུང་གི་ཡིན། ག་ཟེར་ན་འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་ཐམས་ཅད་ཀྱི་ད་བདེ་བ་འབྱུང་བའི་ད་རྒྱུ་ཡོད་ན་མེད་ན་ཅིག་ཆགས་པ་རེད་གསུངས། དེ་རེ་བའི་གི་མཐུ་ཆེན་པོ་སྐྱེ་བ་ཡིན་ཏེ། སྤྱོད་འཇུག་ལས་སོ། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། དེ་རེད་ད། བྱང་ཆུབ་སེམས་ད། སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས། འོ་ད་སེམས་དེ་སྐྱེས་པར་གྱུར་ན། སྐྱེས་པའི་སྐད་ཅིག་དེ་ཉིད་ལ་གསུངས་པ་རེད། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། འཁོར་བའི་ནང་ལ་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་ཡིན་ན་ཡང་གསུངས་པ་རེད། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད། དེ་ནི་བདེ་བར་གཤེགས་པའི་དེ་ནི་སྲས་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཆགས་པ་རེད་གསུངས་པ་རེད། ཡིན་ཙང་ང་ཚོ་འཇིག་རྟེན་ད་རབ་ཏུ་བྱུང་བ་ལྟ་ཅི་སྨོས། ཁྱིམ་པ་ཕོ་མོ་སུ་དང་སུ་ཡིན་ན་ཡང་ད་ང་ཁྱིམ་པ་ཡིན་ཟེར་བ། ང་ཆོས་ཤེས་ཀྱི་མ་རེད་བསམ་པའི་སེམས་ཤུགས་མ་ཆག་པ་བྱས་ནས་ང་བྱང་ཆུབ་སེམས་སྐྱེ་གི་ཡིན་ཟེར་བ། ང་ཚོ་ཚེ་སངས་རྒྱས་ཆོས་ལ་དད་པ་ཡོད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད། དཔེ་སྐལ་བ་བཟང་པོ་རེད། ཡིན་ཙང་ད་བྱང་ཆུབ་སེམས་ཟེར་སྐྱེ་དགོས་འདུག་ཟེར་ནོ། ད་དེ་འདྲའི་བྱས་ནས་སྐྱེ་ཡ་སེམས་ཤུགས་བྱས་ཏེ་དཔེ་གལ་ཆེན་པོ་འདུག་ཨ། ཡིན་འདུག་ཨ། ད་འཁོར་བའི་བཙོན་རར་ལས་དང་ཉོན་མོངས་པའི་གི་དེ་ནི་དཔེ་བསྡམས་ནས། སྡུག་བསྔལ་གྱི་གཞན་དབང་དུ་གྱུར་པ་ཉམ་ཐག་པོ་ག་འདྲ་བྱས་ན་ཡང་བྱང་ཆུབ་སེམས་སྐྱེས་པ་དེའི་མོད་ལ། དེ་ནི་སངས་རྒྱས་སྲས་བྱང་ཆུབ་སེམས་དཔའ་ཟེར་ནས་ཆགས་པ་རེད། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། ད་བྱང་ཆུབ་སེམས་སྐྱེས་སོང་དུས་སྒང་ལ་འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར། འཇིག་རྟེན་ནང་ལ་དེ་ནི་ཅིག་གི་ཤིན་ཏུ་མཐོ་བ་ལྷ་དང་དེ་ནི་དེ་ཚོ་ཡིན་ན་ཡང་དེ་ནི་ཕྱག་བྱ་བའི་གནས་སུ་གྱུར་བ། བཀུར་བའི་གནས་སུ་གྱུར་བ་ཆགས་པ་རེད་གསུངས། འོ་འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། འོ་ཞེས་པ་དང་། དཀོན་མཆོག་དཀོན་བརྩེགས་ལས། འོད་སྲུང་འཁོར་ལོས་སྒྱུར་བའི་རྒྱལ་པོ། བཙུན་མོ་བལྟམས་པའི་མངལ་དུ་གཞོན་ནུ་འཁོར་ལོས་སྒྱུར་བའི་མཚན་དང་ལྡན་པ་ཞུགས་ཏེ། འབྱུང་བ་ཆེན་པོ་ནོར་བུ་ནོར་བུར་གྱུར་པ་དེ་ལ་ཡང་ལྷ་རྣམས་རེ་བའི་མཐུ་ཆེན་པོ་སྐྱེའོ། དཔེར་ན། འཁོར་ལོས་སྒྱུར་བའི་རྒྱལ་པོའི་གི་བཙུན་མོའི་གི་མངལ་དུ་ལ། དེ་ནི་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོའི་སྲས་ཆགས་ནས། དང་པོ་ཁོ་རང་ཅིག་ནོར་ནོར་པོ་ཟེར་དུས། དེ་འདྲའི་ཟེར་དུས་དེ་ཡོད་རེད། མེར་མེར་པོ་ནོར་ནོར་པོ་ལྟར་ལྟར་པོ་ཁྲང་ཁྱུ་ཟེར་རིམ་པ་དེ་འདྲ་ཡོད་རེད། དེ་འདྲའི་ཅིག་སྐབས་ལ་ཡིན་ན་ཡང་ད་ཁོ་འཁོར་ལོས་སྒྱུར་བའི་གི་རིགས། འཁོར་ལོས་སྒྱུར་བའི་རྒྱལ་པོའི་གི་རིགས་རེད། ད་ཐམས་ཅད་ཀྱི་རེ་བ་བྱེད་ས། ད་འཁོར་ལོས་སྒྱུར་བའི་རྒྱལ་པོ་སྲས་འཁྲུངས་ཀྱི་རེད་ཟེར། ད་དཔེ་འཇིག་རྟེན་ནང་ལ་ད་ཐམས་ཅད་ཀྱི་རྩ་ཆེན་པོ་བརྩི་གི་རེད། འོ། མཚན་དང་ལྡན་པ་ཞུགས་ཏེ་འབྱུང་བ་ཆེན་པོ་ནོར་ནོར་བུར་གྱུར་པ་དེ་ལ་ཡང་ལྷ་རྣམས་རེ་བའི་མཐུ་ཆེན་པོ་སྐྱེའོ་ཟེར་བ། གཞོན་ནུ་སྟོབས་པོ་ཆེ། མགྱོགས་ཤིང་དྲག་ཏུ་རྒྱུ་བ་རྣམས་ལ་མ་ཡིན་ནོ། ཅེས་འཇིག་རྟེན་ཕལ་པའི་གི་སྐྱེ་བོ། བློན་པོ་ལ་སོགས་པ་འཇིག་རྟེན་ཕལ་པའི་གི་དེ་ནི་ཅིག་གི་གཞོན་ནུ་སྟོབས་དང་ལྡན་པ་ལོ་གཞོན་གཞོན་ག་འདྲའི་ཅིག་ཡིད་དུ་འོང་བ་ཅིག་ཡིན་ན་ཡང་ཐམས་ཅད་ཀྱི་རྩ་ཆེན་པོ་བརྩི་གི་མ་རེད། རྒྱལ་པོའི་ད་འཁོར་ལོས་སྒྱུར་བའི་རྒྱལ་པོའི་ད་སྲས་འཁྲུངས་རྒྱུ་འདི་ལ་ཐམས་ཅད་ཀྱི་རེ་བ་བྱེད་ཀྱི་རེད་གསུངས་པ་དང་། དེ་ཅི་ཕྱིར་ཞེ་ན། འཁོར་ལོས་སྒྱུར་བའི་རྒྱལ་པོའི་རིགས་མི་འཆད་པར་གནས་པའི་ཕྱིར། ག་ཟེར་འཁོར་ལོས་སྒྱུར་བའི་རྒྱལ་པོའི་རིགས་མི་འཆད། འཁོར་ལོས་སྒྱུར་བའི་རྒྱལ་པོ་བྱུང་ན་དེ་ནི་འཇིག་རྟེན་ནང་ལ་ཅིག་འཁོར་ལོས་སྒྱུར་བའི་རྒྱལ་པོ་དེའི་གི་རིག་པའི་གི་རྩལ་དང་། འོ་དེ་ནི་ཅིག་སེམས་ཅན་ལ་ཕན་པའི་བྱ་བ་རླབས་པོ་ཆེ་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་པ་རེད། ཕྱིར་རོ། འོ་ད་དཔེ་དེ་བཞིན་དུ་ཐོག་མར་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དབང་པོ་མ་སྨིན་ཉོན་མོངས་པའི་འབྱུང་བ་ཆེན་པོ་ནོར་ནོར་བུར་གྱུར་པ་དེ་ལ་ཡང་སྔོན་གྱི་སངས་རྒྱས་རྣམས་མཐོང་བས་ལྷ་རྣམས་རེ་བའི་མཐུ་ཆེན་པོ་སྐྱེས་སོ། ད་འོ་ད་བྱང་ཆུབ་སེམས་བསྐྱེད་མ་ཐག་པའི་གི་དེ་འདྲ་གི་བྱང་ཆུབ་སེམས་དཔའ་དེ། ཁོ་ལ་ ལས་དང་ཉོན་མོངས་པའི་གཞན་དབང་དུ་ཡོད་རེད། དེ་དབང་པོ་མ་སྨིན་པ་རེད། རེད་དེ། བྱང་ཆུབ་སེམས་བསྐྱེད་པ་ཡིན་པ་ཡིན་དུས། དེ་སྔོན་སངས་རྒྱས་ཞལ་མཇལ་མྱོང་བའི་སྲུང་མ་མཐུ་བོ་ཆེ་དེ་ཚོ་དེ་ནི་དཔེ་དེ་བྱང་ཆུབ་སེམས་དཔའ་དེ་ལ་སྲུང་སྐྱོབ་བྱེད་ཀྱི་རེད་གསུང་བ་རེ་བ་ཆེན་པོ་བྱེད་ཀྱི་རེད། ད་ཁོ་བྱང་ཆུབ་སེམས་བསྐྱེད་སོང་། སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་རེད། དེ་ཙམ་མ་ཟད་དེ་ནི་ག་ལེ་ག་ལེ་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་ནས་འོ་ད་དེ་འདྲའི་གསུངས་འདུག་ཨ། འབྱུང་བ་ཆེན་པོ་མངོན་དུ་གྱུར་པ་དེ་ལ་ཡང་སྔོན་གྱི་སངས་རྒྱས་རྣམས་ཀྱིས་ལྷ་རྣམས་ཀྱི་རེ་བའི་མཐུ་ཆེན་པོ་བསྐྱེད་དེ་རྣམ་པར་ཐར་པ། རྣམ་པར་ཐར་པ། བསམ་གཏན་བཞི་ལ་གནས་པའི་དགྲ་བཅོམ་པ་རྣམས་ལ་མ་ཡིན་ནོ། ད་རྣམ་ཐར་བརྒྱད་བསམ་གཏན་བཞི། ཅེས་ཏིང་ངེ་འཛིན་གྱི་རྒྱ་ཆེན་པོ་ཡོང་གསུང་བ་རེད། བསམ་གཏན་བཞི་གི་ཏིང་ངེ་འཛིན་རྒྱ་ཆེན་པོ་ཐོབ་བསྡད་མཁན། དེ་ནི་དགྲ་བཅོམ་པ་འབྲས་བུ་ཐོབ་བསྡད་མཁན་དེ་འདྲ་ལ་དེ་ནི་ལྷ་དེ་ཚོས་རྩ་ཆེན་པོ་བརྩི་གི་མ་རེད་གསུང་བ་རེད། ནི་མ་ཡིན་ནོ་ཟེར་བ། དེ་ཅི་ཕྱིར་ཞེ་ན་སངས་རྒྱས་ཀྱི་རིགས་མི་འཆད་པར་གནས་པའི་ཕྱིར། དེ་ལྟ་བུའི་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་བྱང་ཆུབ་སེམས་དཔའ་དེ་ཁོ་ག་ལེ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 ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་རེད། དེ་དུས་དེ་ད་རྩ་ཆེན་པོ་ཆགས་པ་རེད་གསུངས། ཞེས་གསུངས་པའོ་གསུངས་པ་ད་དེ་ནས། དེ་རྣམ་པ་སངས་རྒྱས་ཐམས་ཅད་ཀྱི་སྲས་སུ་གྱུར་པ་ད་དེའི་ཕྱིར། ད་དྲུག་པ་འཆི་ཁར་བྱང་ཆུབ་སེམས་ཀྱི་མཚམས་སྦྱར་ཞིང་བདེ་བར་འཕོ་བ། མཚམས་སྦྱོར་བདེ་བར་འཕོ་བ་ཟེར་ཏེ་དཔེ་ཡག་པོ་འདུག་ད་འདི། ད་དེ་ཉིད་འཆི་བའི་དུས་སུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་དེ་ཉིད་གསུངས་པ་ད། འཆི་བའི་དུས་སུ་ཡང་བྱང་ཆུབ་སེམས་ཀྱིས་ཞེས་པས་དེ་ནི་ཚེ་འདིར་བྱང་ཆུབ་ཀྱི་སེམས་ལ་གོམས་ཤིང་འདྲིས་པར་བྱས་པས། ད་ཚེ་འདི་ཉིད་ལ་ཞིག་ཆུ་ཚོད་24ནང་ལ་ད་བྱང་ཆུབ་སེམས་སྦྱངས་ནས་ཡང་ནས་ཡང་དུ་གོམས་འདྲིས་བྱས་ནས་རོ། སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས་དེ་ཉིད་ད་རང་གི་རྒྱུད་ལ་གོམས་འདྲིས་བྱས་པའི་དེའི་སྟོབས་ཀྱིས་བྱང་ཆུབ་སེམས་ལ་གོམས་ཤིང་འདྲིས་པར་བྱས་པས་འཆི་ཁར་ཡང་དེ་ཉིད། ད་ཤི་བའི་སྐབས་སུ་དེ་ཉིད། དེ་ནི་བྱང་ཆུབ་སེམས་དེ་ཉིད་ཀྱིས་ཤི་འཕོས་གསུང་བ་རེད། ཤི་འཕོས་པས་ན་མཚམས་སྦྱོར་བདེ་བར་འཕོ་ཞིང་རྒྱལ་བར་འགྱུར་ཟེར་བ། མཚམས་སྦྱོར་བདེ་བར་འཕོ་ཟེར་དེ་རེད། འཆི་བའི་མཚམས་སྦྱོར་བདེ་བར་འཕོ། ད་འཕོ་བ་ནང་གི་འཕོ་བ་ཡག་ཤོས་དེ་རེད་གསུང་བ་རེད། ང་ཚོ་ནི་འབྲི་གུང་བཀའ་བརྒྱུད་ཀྱི་འཕོ་བ་ཆེན་མོ་སྐད་གྲགས་འདུག་བ། འཕོ་བ་ཡག་ཤོས་དེ་རེད་གསུང་བ་རེད། ཤེས་སོང་ང་། ཨོ། དེ་ང་ཚོ་ཐུགས་ལ་བཞག་དགོས་རེད་དེ། ཨོ། འདི་འཕོ་བ་དེ་སྦྱང་དགོས་རེད་ད། མཁྱེན་སོང་ང་། མཚམས་སྦྱོར་བདེ་བར་འཕོ་ཞིང་ཞེས་པས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་མ་བྲལ་བར་འཆི་བའི་དུས་སུ་བྱང་ཆུབ་སེམས་ཀྱིས་མཚམས་སྦྱར་འགྲོ་བ། མཚམས་སྦྱར་ནས་འཕོས་ན་ཟེར་བ། བྱང་ཆུབ་སེམས་ཀྱིས་མཚམས་སྦྱར་ནས། ད་དེའི་ནང་ལ་འཕོས་འགྲོ་བ། དེའི་ནང་ལ་ཞུགས་པ། བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ནང་ལ་གནས་པ་དེ་གསུང་བ་རེད། འཕོས་ན་རབ་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས། འོ་ན་རྣལ་འབྱོར་པ་བྱང་ཆུབ་སེམས་ལ་ཤིན་ཏུ་མཁས་པ་དེ་གིས་བྱང་ཆུབ་སེམས་དེ་ཉོན་མོངས་མེད་པའི་སེམས་རེད། ཉོན་མོངས་མེད་པའི་སེམས་དེའི་ངང་ལ་གནས་ན་སངས་རྒྱས་དེ་རེད་གསུང་བ་རེད། སངས་རྒྱས་ཟེར་བ། སངས་ཟེར་ན་སྒྲིབ་པ་གཉིས་ལས་སངས་པས་ན་སངས། ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་རྒྱས་པས་ན་རྒྱས། འོ་སངས་རྒྱས། བྱང་ཆུབ་ཏུ་སངས་རྒྱས་ཤིང་སངས་རྒྱས། ད་དེ་འདྲའི་མ་བྱུང་ན་ཡང་འབྲིང་ས་དང་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོར་འགྱུར། འབྲིང་ཡང་དེ་ནི་གཅིག་གི་ས་ལམ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཆགས་ཀྱི་རེད་གསུང་བ་རེད། ཆེན་པོར་འགྱུར། ཐ་མ་ཡང་དཀོན་མཆོག་གསུམ་དང་མི་འབྲལ་ཞིང་། འོ་ད་ཅིག་བྱང་ཆུབ་སེམས་ཡོད་མཁན་དེ་ད་གང་ཟག་ཐ་མ་ཅིག་ཅིག་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་ཅིག་ཡིན་ན་ཡང་གསུང་བ་རེད། ཐ་མ་ཡང་དཀོན་མཆོག་གསུམ་དང་མི་འབྲལ་ཞིང་སྐྱེ་གནས་ཁྱད་པར་ཅན་དུ་འགྱུར། ཅིག་སངས་རྒྱས་ཀྱི་བསྟན་པ་དར་ས་དེ་ད་དེ་སྐྱེ་གི་རེད་གསུང་བ་རེད། ཨོ། དེ་ཚོ་དཔེ་བྱིན་རླབས་ཆེན་པོ་འདུག་བ། གནད་འགག་ཆེན་པོ་འདུག་ང་ཚོ་ཆོས་བྱེད་མཁན་ཡིན་དུས་གང་ལ་ཆོས་བྱེད་ལུགས་བྱེད་སྟངས་དེ་ག་འདྲ་ག་འདྲ་དགོས་ཀྱི་འདུག་དེ་ང་ཚོ་ཐུགས་ལ་བཞག་དགོས་རེད་དེ། དཀོན་མཆོག་གསུམ་དང་མི་འབྲལ་ཞིང་དེ་ནི་སྐྱེ་གནས་ཁྱད་པར་ཅན་དུ་སྐྱེ་བར་འགྱུར་ཏེ། རྒྱལ་པོ་ལ་གདམས་པའི་མདོ་ལས། རྒྱལ་པོ་ཆེན་པོ་ཁྱོད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་ལས་ཀྱི་རྣམ་པར་སྨིན་པས་ཟེར་བ་ལན་གྲངས་དུ་མར་ལྷ་ཡི་ནང་དུ་སྐྱེས། རྒྱལ་པོ་ཆེན་པོ་ཁྱེད་རང་ཅིག་བྱང་ཆུབ་མཆོག་ཏུ་སྔ་མ་སེམས་བསྐྱེད། དེ་ནས་སེམས་བསྐྱེད་པ་དེའི་གི་ད་མཐུ་ལ་བརྟེན་ནས་དེ་ནས་ཁྱེད་རང་ཡང་ནས་ཡང་དུ་སྐྱེ་བ་ལེན་པ་དེ་ལྷ་ཡི་ནང་དུ། སྐབས་རེ་ལྷ་ཡི་ནང་དུ་སྐྱེ་བ་ལེན། སྐབས་རེ་མི་ཡི་ནང་དུ་སྐྱེ་བ་ལེན་འདུག་ག། ཡང་ནས་ཡང་དུ་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་ལས་ཀྱི་རྣམ་པར་སྨིན་པས་ལན་གྲངས་དུ་མར་ལྷ་ཡི་ནང་དུ་སྐྱེ། ལན་གྲངས་དུ་མར་མི་ཡི་ནང་དུ་སྐྱེས་ཏེ་དེ་དག་གི་དབང་པོ་དཔང་པོར་བྱེད་པར་གྱུར་ཀྱང་། དེ་དག་གི་དབང་པོ་བྱེད། དབང་པོ་རེད། དེ་དག་ལ་དབང་བསྒྱུར་མཁན། རྒྱལ་པོ་ལྟ་བུ། ལྷ་ཡི་རྒྱལ་པོ་ལྟ་བུ། མི་ཡི་རྒྱལ་པོ་ལྟ་བུ། དབང་བསྒྱུར་མཁན་གྱུར་ན་ཡང་དེ་དག་གི་དབང་པོ་བྱེད་པར་གྱུར་ཡང་། ད་དུང་རྒྱལ་པོ་ཆེན་པོ་ཁྱོད་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བའི་ལས་ལ་སྒྲིབ་པའམ་གང་བ་གང་ཡང་མི་མངའ། ཁྱེད་རང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེའི་སྟོབས་ཀྱིས་ཁྱེད་རང་གི་ལས་མར་ཆུང་རུ་འགྲོ་ཡ། ལས་ཡག་ག་དེ་ལས་དགེ་བ་དེ་མར་ཆུང་རུ་འགྲོ་ཡ། ཉམས་འགྲོ་ཡ་ཁྱོན་ཡོད་མ་རེད། ཁ་སང་བྱང་ཆུབ་སེམས་དེའི་སྟོབས་ཀྱིས་ཡིན་པ་རེད། འཕེལ་བ་དང་འབྲི་བ་མེད་པ་ཟེར་བ་དེ་རེད། འབྲི་བ། དེ་གི་དེ་ནི་དགེ་བའི་རྩ་བ་ལས་ལ་འབྲི་བའམ་གང་བ་མ་མཆིས་མི་མངོན་ནོ་ཞེས་ཤིག་འོ་ད་བྱང་ཆུབ་སེམས་དེ་ད་ཞིག་ཕྱིན་སོང་ང་། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་དེ་ནི་ཟད་འགྲོ་གི་རེད། བྱང་ཆུབ་སེམས་ཀྱི་ཆུ་ཤིང་རྟག་པ་ཡང་། དེ་ནི་འབྲས་བུ་གོང་ནས་གོང་དུ་འཕེལ་གྱི་རེད་གསུངས་པ་དེ་དེ་རེད། དགེ་བའི་གི་དེ་ནི་བདེ་བ་དེ་ལོངས་སྤྱད་ཀྱི་སྤྱད་ཀྱི་སྤྱད་ཀྱི་ལ་བྱང་ཆུབ་སེམས་ཀྱི་དེ་ནི་དགེ་བ་དེ་ཤུགས་ཆེ་རུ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 ་འགྲོ་གི་རེད་གསུངས་པ་རེད། ཞེས་པ་དང་རྒྱལ་བའི་ཡུམ་རྒྱས་པ་ལས་བྱང་ཆུབ་ཀྱི་སེམས་ཡོད་ན་རྒྱལ་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་འཇིག་རྟེན་ན་འབྱུང་བར་འགྱུར་རོ། དེ་ནི་ཤིང་སྡོང་རྩ་ཆེན་པོ་ནང་བཞིན་དེ་ནི་བྱང་ཆུབ་སེམས་བསྐྱེད་པའི་དེ་ནི་དེའི་སྐྱེས་བུ་དེ་འཇིག་རྟེན་ཐམས་ཅད་ནང་ལ་ད་གཙོ་བོ་ཆགས་ཀྱི་རེད། དེ་བཞིན་དུ་བྲམ་ཟེ་དང་། རྒྱལ་རིགས་དང་བྲམ་ཟེ་དང་དེ་ནི་ཁྱིམ་བདག་གི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུ་འཇིག་རྟེན་དུ་འབྱུང་བར་འགྱུར་རོ། དེ་ཐམས་ཅད་ཀྱི་དེ་ནི་བཀུར་བའི་གནས་སུ་གྱུར་པ་རྩ་ཆེན་པོ་བརྩི་ས་ཆགས་ཀྱི་རེད། སེམས་ཅན་ལ་ཕན་དང་རང་ཉིད་བདེ་བའི་འཚོ། སེམས་ཅན་གཞན་ལ་བདེ་བ་སྟེར། འོ་ད་བདེ་བའི་འབྱུང་གནས་དེ་ཆགས་ཀྱི་རེད། ཞེས་གསུངས་པའོ། ཟེར་ད། ད་དེ་ནས། ད་ད་འགྲིག་ས་རེད། ད་རྒྱག་རྒྱག་མ་བྱས་ན། ད་ད་བཞིན་ཞུས་པ་ནང་བཞིན། ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ད་ཕན་ཡོན་དེ་ག་འདྲ་གསུང་གི་འདུག་ད་འདིའི་གཞུང་འདི་བྱང་ཆུབ་སེམས་དང་པོ་སྐྱེ་ལུགས་སྐྱེ་སྟངས། རྒྱུ་རྐྱེན་རྟེན་འབྲེལ་ཐམས་ཅད་ཡག་པོ་ཅིག་གསུང་གི་འདུག་ཨ། མགོ་དང་པོ་བློ་ལྡོག་རྣམ་བཞི་ཡག་པོ་ཅིག་རྒྱུད་ལ་སྐྱེས་ན་ངེས་འབྱུང་གི་སེམས་ཡག་པོ་ཅིག་ཡོད་རེད། ངེས་འབྱུང་གི་སེམས་དེ་གིས་དེ་ནི་སེམས་སྣོད་དུ་རུང་བ། ཆོས་བྱེད་ཡག་གི་ཆོས་བྱེད་རྒྱུ་གི་སེམས་སྣོད་དུ་རུང་བ་ཅིག་ཆགས་ཡོད་རེད། འོ་སེམས་སྣོད་དུ་རུང་བ་དེ་བྱས་ནས་དེ་ནི་དེའི་སྒང་ལ་དེ་ནི་འཁོར་བ་མཐའ་དག་ལ་དེ་ནི་ངེས་འབྱུང་གི་སེམས་དེ་སྐྱེས་ནས་བྱང་ཆུབ་མཆོག་ཏུ་དང་པོ་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་དེ་བརྟན་པོ་བྱེད། འགྱུར་བ་མེད་པ་བྱེད། སྐྱབས་འགྲོའི་ནང་ལ་ག་ཚོད་ཞུས་ཡོད་པ་ཆོས་ཐམས་ཅད་འདུས་ཏེ་ཡོད་རེད། འོ་ད་རྗེ་བཙུན་མི་ལས་ཀྱིས་གསུངས་འདུག་ཨ། སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་གསུམ་ཕྱི་ཡི་སྐྱབས་འགྲོ་ཡིན། མི་ངས་ཀྱང་ཁོང་ལ་སྐྱབས་པའི་ཚེ། ཁྱེད་དང་ཁྱེད་ཀྱང་དེ་ལྟར་སྐྱབས་ན་ལེགས། བླ་མ་ཡི་དམ་མཁའ་འགྲོ་གསུམ། དེ་གསུམ་ནང་གི་སྐྱབས་འགྲོ་ཡིན། ཨོ་བྱས། ད་ལྟའི་འཆི་བ་དེ་མ། དེ་ནས་རྩ་དང་རླུང་དང་ཐིག་ལེ་གསུམ། དེ་གསུམ་གསང་བའི་སྐྱབས་འགྲོ་ཡིན། མི་ངས་ཀྱང་ཁོང་ལ་སྐྱབས་པའི་ཚེ། གང་ཟག་རྩ་རླུང་ཐིག་ལེ་དེ་སྐུ་གསུམ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་ངོ་བོ་ཡོད་རེད། དེ་ནས་སྣང་དང་སྟོང་དང་དབྱེར་མེད་གསུམ། དེ་གསུམ་དོན་གྱི་སྐྱབས་འགྲོ་ཡིན། མི་ངན་གྱིས་ཁོང་ལ་སྐྱབས་པའི་ཚེ། ཁྱེད་ཀྱིས་དེ་ལྟར་བསྐྱབས་ན་ལེགས། ཟེར་ག་སྐྱབས་འགྲོའི་ནང་ལ་ཆོས་ཐམས་ཅད་འདུས་བསྡད་འདུག་བ། འོ་དེ་འདྲ་ཟེར་ཟེར་ཏེ། སྐྱབས་འགྲོ་དེ་ཡག་པོ་ཅིག་སྐྱབས་འགྲོ་ལ་མཐོང་ཆུང་མ་བྱེད་བྱས། ང་ཚོ་དཔེར་ན་ཕྱག་འབུམ་ཕྱག་འཚལ་ད་ངས་སྐྱབས་འགྲོ་བཞག་པ་ཡིན་ཟེར་འདུག་བ། སྐྱབས་འགྲོ་བཞག་ན་དེ་ཆོས་བྱ་ག་ཡོད་རེད་ད། ཡོད་མ་རེད་ལ། སྐྱབས་འགྲོ་རྩ་བ་ཆོས་ཀྱི་རྩ་བ་དེ་ཆགས་བསྡད་ཡོད་རེད། སྐྱབས་འགྲོའི་ཉམས་ལེན་ལ་བརྟེན་ནས་དེ་ལ་ཡང་སོ་སོ་ཐར་པའི་སྡོམ་པ། ཁྱིམ་པ་ཕོ་མོ་ན་ད་དགེ་བསྙེན། དེ་ནས་ཡང་དགེ་ཚུལ། དེ་ནས་བར་སློབ། དེ་ནས་དགེ་སློང་། ད་དེ་ག་དེ་སྡོམ་པ་དེ་ག་དེ་ཞུ་དེ་དེ་སྤང་བྱ་མི་དགེ་བ་ཐམས་ཅད་ངོས་བཟུང་ནས་སྤང་གི་ཡོད་རེད། སྤང་བྱ་དེ་ག་དེ་ངོས་བཟུང་ནས་སངས་རྒྱས་ཀྱི་ད་མཁྱེན་པའི་ཡེ་ཤེས་ལྔ་དེ་ག་གསུངས་བཞག་ཐུགས་བརྩེ་བ་ཆེན་པོས། ད་དེ་བས་ང་ཚོ་རྒྱུད་སྤང་བྱ་མི་དགེ་བ་དེ་ག་ངོས་བཟུང་ནས་སྤངས་ནས་རྒྱུད་སྨིན་པར་བྱས་པའི་སྒང་ལ་དེ་ནི། ད་དེ་ནི་བྱམས་པ་སྙིང་རྗེ་བྱང་ཆུབ་སེམས། ད་སེམས་ལ་སྨིན་པར་བྱས་ནས་རོ། འོ་དེ་ད་བྱང་ཆུབ་སེམས་ཀྱི་ནི་ད་ག་འདྲ་འདུག་འོ་ད་དེ་ག་ཐམས་ཅད་ཁ་སང་ཞུས་ཡིན་པ། ང་ཚོ་གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་བ། གསུང་རབ་ཐམས་ཅད་པའི་ཚིག་སྡིག་པ་ཉོན་མོངས་པ་སྤང་ཡག་དང་དགེ་བ་སྒྲུབ་ཡག་གི་ཚང་མ་གདམས་ངག་ཏུ་ཤར་བ། དེ་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྟོགས་པ། འོ་དེ་དུས་བསམ་དུ་བྱས་ཏེ་དཔེར་ན་འདི་རྗེ་རིན་པོ་ཆེས་ཅིག་གསུངས་འདུག་དང་པོ་ཐོས་པ་རྒྱ་ཆེ་མང་དུ་བསགས། དང་པོ་ཐོས་པ་རྒྱ་ཆེན་པོ་བྱས་ནས་ཐོས་པ་མང་དུ་བསགས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། དེ་རེད། གཞུང་ལུགས་ཐམས་ཅད་གདམས་པར་ཤར་བ་མི་འདུག་འགལ་འདུ་ཅིག་མ་ཡིན་པ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། དེ་ནས་ཉམས་ལེན་བྱས་ནས་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། དེ་ལ་གསུངས་འདུག་དེ་ལ་བྱས་ནས་ང་ཚོ་འདུག་སེ་ཆོས་ཀྱི་འགྲོ་སྟངས་དང་དུ་ཉམས་ལེན་འདུག་སེ་གནང་དགོས་ཀྱི་ཡོད་རེད། འོ་དེ་འདྲས། འོ་དེ་འདྲས་དེ་ཚོ་ད་མི་ཤེས་པ་ཞེ་དྲག་ཞེ་དྲག་མི་འདུག་བ། ད་ག་ཚོད་ཞུས་པ་ནང་བཞིན་རེད། ད་ངས་འདི་བཤད་ཡ་དེ་ང་དེ་ལུང་འདྲ་ཡོད་ཙང་དེ་ངས་ད་མ་ད་ཅིག་ཀློག་ཤེས་དགོས་རེད། དེ་ད་ངས་ག་གེ་ཤེས་མ་རེད་ཁྱེད་ཚོ། དེ་ཁྱེད་རྣམ་པ་ཚོ་དཔེ་ཆ་སྦྱང་མཁན་དེ་ཚོ་དེ་ནི་ད་རུང་དེ་ནི་སྦྱང་ད་ཡག་པོ་ཡོད་རེད། ཡར་རྒྱས་བཏང་ཡོད་རེད། འོ་དེ་འདྲའི་བཞག་སྟེ་དེ་ནི་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་རྩ་གང་དང་གང་བྱུང་བ་དེ་དག་ཐམས་ཅད་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དེ་ནི་བསྔོ་བ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།